ལྟའི་སྨན་རྩིས་ཁང་གི་རྟེན་གཞི་ཁོ་རང་གངས་ཅན་སྐྱིད་གཤོངས་བྱས་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་དང་ཅིག་ང་རང་ཚོའི་གི་སྒྲིག་འཛུགས་སྒྲོམ་གཞི་རེད། ད་ནང་བཞིན་གྱི་ཅིག་དམངས་གཙོ་འཕེལ་རིམ་དང་དེ་ཚོའི་ཐོག་ལ་ཡང་ད་ཕལ་ཆེར་མང་ཆེ་བ་ཅིག་ནམ་རྒྱུན་ནས་ཐུགས་སྣང་གནང་བསྡད་ཀྱི་ཡོད་ན། འདི་མཁྱེན་མཁྱེན་པ་ཚོ་ལ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཚོ་ཞུ་མ་དགོས་པ་བྱས། ད་དོན་དག་སྙིང་པོ་འདྲ་བོ་ཅིག་བྱས་པ་ཡིན་ན། ད་ང་ཚོ་བཀའ་ཤག་གི་ལས་འགན་འདྲ་བོ་དེ་གཙོ་བོ་གཉིས་ཆགས་ཀྱི་ཡོད་རེད། ད་ཡིན་ནའི་དེའི་སྒང་ཐེ་བ་ཅིག་བསྣན་པ་ཡིན་ན། འཛིན་སྐྱོང་བརྩིས་པ་ཡིན་ན་གསུམ་འདྲ་བོ་བྱས་བྱས། ད་ལོ་སྤྱི་ཟླ་4པའི་ཚེས་10ཉིན་མོ་དེ་བཀའ་ཤག་སྐབས་16པའི་གི་ཨ་ནི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡག་གི་ཡིག་ཆ་ཅིག་འདུག་བཞིན་བཀྲམ་ཡོད་རེད། ད་ཁྱེད་རང་ཚོ་ག་ཚོད་ཅིག་ཐུགས་སྣང་གནང་ཡོད་མེད་ནི་མི་ཤེས། མ་འོངས་འགན་སྲུང་གི་དེབ་དེ་རག་མཁན་ག་ཚོད་བྱུང་སོང་། ཅེས་ཡོད་ས་མ་རེད། ད་སྨན་རྩིས་ཁང་ནང་ལོགས་ལ། དེ་ཚོ་དེ་ང་ཏོག་ཙམ་པར་བརྒྱབ་བྱས་ཁྱེད་རང་ཚོ་ནང་ནས་མར་བཀྲམ། ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད། དེ་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་འདྲ་བོ་ཕྱིན་པ་ཡིན་ནའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཡིག་ཆ་དེ་ཁོ་གཏན་འཇགས་རྡོ་ལ་རི་མོ་བརྐོས་བཞག་པ་ནང་བཞིན་མ་རེད། ཁོ་living document་རེད། ཨིན་ཇི་ནང་བཤད་པ་ཡིན་ན། ཁོ་ང་ཚོས་ཡང་ལས་ཀ་བྱེད་ཀྱི་བྱེད་ཀྱི། ལས་ཀ་ཚར་གྱི་ཚར་གྱི། ཡང་ལས་ཀ་གསར་པ་བྱེད་ཀྱི་བྱེད་ཀྱི། དེ་གའི་ཚང་མ་ལོ་རིམ་པས་རིམ་པས་རིམ་པས་བྱས་ནས་ཡང་ཁོ་ཅིག་འཕེལ་རིམ་གཞི་བཟུང་གིས་འདི་ག་ནང་བཅོས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ཅིག་ངས་སློབ་ཕྲུག་ཚོ་ལ་འདི་འགྲེལ་བཤད་བརྒྱབ་བསྡད་ཡོད། ད་དེ་རིང་འདི་སྨན་རྩིས་ཁང་སློབ་ཕྲུག་མང་པོ་ཡོད་རེད། དེའི་ནང་ནས་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཞིག་ཡོད་པའི་སོང་ཙང་། ཨ་ནི་ང་ཚོ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་བོད་པ་ཡིན་པའི་གི་སྤོབས་པ་ཅིག་དགོས་ཀྱི་རེད་བ། བྱས་ཙང་ང་ཚོ་གཞོན་སྐྱེས་མང་པོའི་ནང་ལོགས་ལ་ཡང་ཅིག་བོད་ཟེར་དུས་ཙམ་པ་གནས་སྟངས་དེ་ཞེ་དྲག་མ་ཤེས་པ་བྱས། ཨ་ནི་དེ་འདྲ་བྱེད་དུས་ཙམ་པ་སོ་སོ་བོད་པ་ཡིན་པའི་གི་སྤོབས་པ་དེ་སྐྱེ་ཡ་ལ་ཡང་ཁྱད་པར་ཅིག་ཏན་ཏན་ཅིག་འགྲོ་གི་མེད་འགྲོ་བསམ་གྱི་འདུག་གལ་གནད་དེ་ཧ་མ་གོ་བར་དུ་ཕྱིན་པ་ཡིན་ན། ང་ཚོ་དེ་རྒྱ་གར་སྤྱི་ཚོགས་ནང་ལ་ཡིན་ནའི་རེད། ཕྱི་རྒྱལ་སྤྱི་ཚོགས་མ་འདྲ་ནང་འགྲོ་བའི་སྐབས་དེ་བ་ལ་ཡང་མང་པོ་ཅིག་ང་ཚོ་བོད་པའི་སྐོར་ཤེས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་ཡིན་ནའི་དངོས་སུ་མི་མང་འགྲེལ་བཤད་རྒྱག་གར་འགྲོ་དུས་ཙམ་པ་ལ་ད་མ་ཤེས་པ་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ལྷག་པར་དུ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་གཞི་རིམ་གྱི་གནས་ཚུལ་ཚོ་མ་ཤེས་བྱས། ད་དེང་སང་དཔེར་ན་ང་ཚོ་ཕར་ཚུར་འདུག་སེ་འགྲོ་བསྡད་པའི་སྐབས་དེ། ཨ་ནི་རྒྱ་གར་དང་བོད་ཀྱི་འབྲེལ་བ་ཚོ་གཉའ་ཁྲི་ནས་བྱས་ནས་འགོ་བཙུགས་ནས་མར་ཅིག་བཤད་ཡོང་དུས་ཙམ་པ་ལ། ཁོང་ཚོའི་གི་སློབ་དཔོན་དེ་འདྲ་མང་པོ་གིས་འོ་དེ་ཚོ་སྐོར་ལ་ང་ཚོ་ཤེས་ཀྱི་མེད་ཟེར་ནས་ཟེར་གྱི་འདུག་བ། དེ་ཡིན་དུས་ཙམ་པ་འདི་གོ་རྟོགས་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་ཅིག་ཉན་མཁན་ཤེས་ཡོན་ཅན་ཡིན་ནའི་འདྲ་མེད་ནའི་འདྲ། ཚང་མ་ལོ་ལ་ཡང་གཞི་རིམ་གྱི་གནས་ཚུལ་འདྲ་བོ་དེ་ལ་ཏོག་ཙམ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ཁྱེད་རང་ཚོས་ཀྱིས་མི་གཞན་པ་ལ་ཡང་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད་བསམ་བྱས། ཨ་ནི་ལོ་རྒྱུས་ཀྱི་ཆ་ཚོའི་འགྲེལ་བཤད་ཞིག་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོའི་གི་ཨ་ནི་མ་འོངས་བོད་ཀྱི་འགན་སྲུང་འདིའི་ནང་ལོགས་ལ་ཡང་འགོ་བཙུགས་ས་དེ་ཨ་ནི་བོད་ཀྱི་གལ་གནད་ཀྱི་སྐོར་དེ་འགྲེལ་བཤད་རྒྱབ་པ་དེ་བོད་པ་གཅིག་པུ་ལ་ཡང་ཁེ་ཕན་མ་ཡིན་པ་བྱས་བྱས། ཨ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་དང་རྒྱ་ཆེ་ས་ནས་བཤད་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ཡང་ཁྱད་པར་འགྲོ་ཡ་གི་གནད་དོན་ཁག་གསུམ་འདྲ་བོ་ཞིག་འགྲེལ་བཤད་བརྒྱབ་ཡོད། དང་པོ་འདི་Geostrategic importance of Tibet or Geostrategic significance of Tibet. Geostrategy ཟེར་ན་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་འཐབ་ཇུས་ཀྱི་གལ་གནད་སྐོར་དེ་རེད། དེ་ཡིན་དུས་ཙམ་པ་ད་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་གི་ད་མི་འབོར་ཆེ་ཤོས་གཉིས་ཀྱི་བར་ལ་ལྷག་བསྡད་ཡོད་པ། རྒྱ་གར་དང་རྒྱ་ནག་དུང་ཕྱུར་14་14་ཡོད་པ་གི་ལུང་པ་གཉིས་བར་ལ་ལྷག་བསྡད་ཡོད་པ་དང་། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་དང་རྒྱ་ནག་གི་ས་མཚམས་ཟེར་མཁན་རྩ་བ་ཉིད་ནས་མེད་པ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་གནས་སྟངས་དང་དེ་ཚོའི་སྐོར་ལ་ཡང་འགྲེལ་བཤད་སྙིང་བསྡུས་ཤིག་བྱས། ད་དེ་ནས་མར་རྒྱས་བཤད་རྒྱག་དགོས་བྱུང་ན་ཨ་ནི་ལོ་རྒྱུས་ཀྱི་རིམ་པ་དེ་རང་བཞིན་གྱིས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་རེད་བ། དེ་ཡིན་དུས་ང་ཚོ་གང་ལྟར་བཙན་པོའི་རྒྱལ་རབས་སྐོར་ལ་བཤད་ཀྱི་ཡིན་ནའི་རེད། བཙན་པོའི་རྒྱལ་རབས་སྔོན་གྱི་སྐོར་ལ་བཤད་ཀྱི་ཡིན་པ་ཡིན་ནའི་ལོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཅིག་ང་ཚོ་བོད་ལ་ཡོད་རེད། ཨ་ནི་དེ་གའི་དེ་མར་འགྲེལ་བཤད་རྒྱག་པའི་ཐོག་ནས་ད་གཞན་པ་འགྲེལ་བཤད་མང་པོ་ཞིག་རྒྱག་མ་ཐུབ་པ་ཡིན་ནའི་བཙན་པོའི་རྒྱལ་རབས་ཀྱི་སྐབས་ལ་ཨ་ནི་བོད་ཀྱི་ས་ཆ་རྒྱ་ཆེ་ཆུང་དེ་རྒྱ་ནག་གི་རྒྱལ་ས་ཤི་ཡང་ནས་ཕྱིན་ནས་དེང་སང་གི་ཨུ་ཛི་བེ་ཀི་སི་ཐན་གྱི་ས་མར་ཀན་ཏ་ཟེར་དེའི་བར་དུ་ཅིག་བོད་ཀྱི་རྒྱལ་ཁམས་སྐབས་གཅིག་ལ་ཡང་དེ་འདྲ་ཡོད་བསྡད་པ། འོ་འདུག་དེ་ཚོའི་འགྲེལ་བཤད། ཨ་ནི་འདི་དང་ཞོར་ལ་ཡང་ང་ཚོ་བོད་པའི་གི་ཡིག་གཟུགས་ཡི་གེ་དེ་ཡང་རྒྱ་གར་ནས་ཡོང་བ་ཡིན་པ་དང་། བོད་པའི་ནང་ཆོས་དེ་རྒྱ་གར་ནས་ཡོང་བ་ཡིན་པ་དེ་ཚོ་གནས་ཚུལ་ཆུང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 ་འདྲ་བོ་ཅིག་རེད། དེ་ཡིན་ན་དེ་ཚོ་འགྲེལ་བཤད་རྒྱག་དགོས་གལ་ཆེན་པོ་འདུག་གང་ཟེར་ན་ལུང་པ་མང་པོ་ཅིག་མི་གཅིག་གིས་མི་ཁག་ཅིག་གིས་ད་བོད་དེ་ད་ལྟ་རྒྱ་ནག་གི་འོག་ལ་ཡང་གནས་བསྡད་ཡོད་པའི་སོང་ཙང་བོད་པའི་སྐད་ཡིག་ཡིན་པ་ཡིན་ནའི་རྒྱ་སྐད་དང་འབྲེལ་བ་མེད་འགྲོ་བསམ་བསམ་འདྲ་བོ་འདུག་དྲན་བསྡད་ཀྱི་འདུག་བ། ད་དེ་མ་ཡིན་པ་དེ་ཤེས་དགོས་འདུག་བ། འོ་དེ་འདྲས་རེད། ནང་ཆོས་སྐོར་ལ་ཡིན་པ་ཡིན་ནའི་ད་དེ་ཚོ་སྐོར་རྒྱལ་བ་རིན་པོ་ཆེ་གིས་ད་མང་པོ་བཀའ་གནང་གྲུབ་པ་རེད། གང་ལྟར་ཁྲི་སྲོང་སྐབས་ལ་ཨ་ནི་ཅིག་ ཀ་མ་ལ་ཤི་ལ་དང་རྒྱ་མིའི་ཧོ་ཤང་ཚོ་བསྡུར་བྱས་ནི་གང་ལྟར་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གི་ཆོས་བརྒྱུད་འདི་ད་ང་ཚོ་ཉམས་ལེན་བྱེད་ཡ་འདུག་ཕྱིན་ཐག་གཅོད་པ་ནས་བྱས་འདུག་ཕྱིན་འགྲེལ་བཤད་དེ་ཚོ་བརྒྱབ་པ་ཡིན་ན་ཡང་དེང་སང་རྒྱ་ནག་གི་དེ་ཚོ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེང་སང་རྒྱ་ནག་གི་རྒྱལ་སྤྱིའི་ནང་ལོགས་ཕལ་ཆེར་ནང་ཆོས་ཟེར་ཡ་དེ་རྒྱ་ནག་ད་ནང་པ་མང་ཤོས་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་འདིའི་གི་ཅིག་བདག་དབང་བཟོ་འདྲ་དེ་ཁོང་ཚོ་ལ་ཡོད་མདོག་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཚོ་མ་ཡིན་པའི་གི་གནས་སྟངས་ཚོ་བཤད་དགོས་ཀྱི་འདུག་དེ་ནས་ག་རེ་ཟེར་ད་དེ་ནས་མར་ལོ་རྒྱུས་གནས་བབ་བཤད་པ་ཡིན་ན་བོད་ལོ་400་རིང་ག་ལ་ཡང་བོད་སིལ་བུ་ཐོར་བའི་སྐབས་བྱས། བོད་ལོ་400་བོད་སིལ་བུ་ཐོར་བའི་གི་དུས་ཡུན་དེ་རིང་ག་ལ་ཆབ་སྲིད་ཀྱི་ང་ཚོ་ནུས་པ་ཆེན་པོ་དེ་འདྲ་བཏོན་ཐུབ་ཡོད་མ་རེད་དེ། ཡིན་ནའི་ཆོས་ཕྱོགས་ཀྱི་ཐོག་ནས་ནུས་པ་ཆེན་པོ་བཏོན་ཡོད་པ་འདི་གས་དེ་ངོ་སྤྲོད་ཞུ་དགོས་ཀྱི་འདུག་གང་ལྟར་རྒྱ་གར་ནང་ལོགས་ལ་ཡང་ནང་པའི་ཆོས་མ་ཡལ་གྱི་སྔོན་ནས་ཨ་ནི་བོད་ནང་ལོགས་ལ་ཡང་དུས་རབས་10་པ་11་12་ནང་ལོགས་ལ་ཡང་ཆ་ཚང་ཅིག་ད་གང་ལྟར་རྗེ་བཙུན་མར་པ་གཙོས་པའི་གི་ནི་ལོ་ཙཱ་བ་མང་པོ་ཅིག་གིས་རྒྱ་གར་ནང་ཚུར་ཆེད་བཅར་བྱས་བྱས་ཨ་ནི་ད་བཀའ་བརྒྱུད་ཀྱི་བསྟན་པ་སྲོལ་འབྱེད་ཡ་དང་ད་ནང་བཞིན་བྱས་ནས་ས་སྐྱའི་བསྟན་པའི་སྲོལ་འབྱེད་ཡ་དེ་ཚོ་ཚང་མ་དུས་ཡུན་འདིའི་ནང་ལོགས་ལ་ཡང་ཡོང་བསྡད་པ་རེད་པ། འོ་འདི་གའི་དེའི་འགྲེལ་བཤད་དེ་ཞིག་བརྒྱབ་ཐུབ་པ་ཡིན་ན་ཨ་ནི་དེ་ནས་བོད་སིལ་བུ་ཐོར་བའི་སྐབས་ལ་ཡིན་ནའི་བོད་འདི་སྟོབས་ཆུང་ཆུང་ཕྱིན་གནས་བསྡད་མེད་པ་གསལ་པོ་འདྲ་ཞིག་འདུག་ག་ལ་ང་ད་ཉེ་ཆར་ཟླ་ཉིན་འདི་བ་ཞིག་ཝེསྟ་བེང་གོལ་ཕྱིན་དུས་ཙམ་པ་ཡང་ཕ་གིའི་ལོ་རྒྱུས་ཚོ་ཏོག་ཙམ་བལྟས་བསྡད་པ་ཡིན། བལྟས་དུས་ཙམ་པ་དུས་རབས་13་གྱི་འགོ་སྟོད་དུ་བ་ད་ད་ལྟ་རྒྱ་གར་ནང་ལ་ཡང་ཨ་ནི་ཅིག་ང་ཚོ་ཨོ་ཏནྟ་པུ་རི་ཟེར་ཡ་བཟོ་འདྲ་དེ་འདྲ་དང་བི་ཀྲ་མ་ཤི་ལ་དང་ཨ་ནི་ནཱ་ལེནྡྲ་དང་དེ་ཚོ་དགོན་པ་ཚང་མ་གཏོར་མཁན་དེ་གས་དེ་ཁིལ་ཇི་དེ་གས་དེ་རེད། རྒྱ་གར་ལ་ཡང་བཙན་འཛུལ་བྱས་ཨ་ནི་བེང་གཱལ་དང་བི་ཧར་དུ་བ་སླེབས་བྱས། ཨ་ནི་བག་ཏི་ཡར་ཁིལ་ཇི་གིས་བོད་ནང་ལོགས་དམག་དྲངས་འདུག་ཨ། 1206་ལ། དུས་རབས་13་པའི་འགོ་སྟོད་ལ་ཡང་དམག་དྲངས་བྱས་མི་10000་ཡར་བཏང་བ་རེད། མར་རྒྱ་མ་གཏོགས་ལོག་ཡོད་མ་རེད། ད་ཚང་མ་བོད་པ་ལ་བོད་པས་བསད་བཞག་པ་དེ་འདྲ་ད་ཡིན་གྱི་མ་རེད། གང་ལྟར་བོད་པས་ཀྱིས་གང་ལྟར་བོད་ནང་ལོགས་འཛུལ་མ་བཅུག་པ་རེད། ད་སྐབས་དེ་དུས་བག་ཏི་ཡར་ཁིལ་ཇི་གལ་སྲིད་བོད་ནང་སླེབས་ཐུབ་ཡོད་ན། རྒྱ་གར་ནང་ལོགས་ལ་ནང་པའི་དགོན་པ་ཚང་མ་རྩ་མེད་བཟོས། བོད་ནང་ལོགས་ལ་རྩ་མེད་བཟོས་ཡིན་པ་རེད་བ། ད་ཡང་བསྐྱར་བོད་ནང་ལོགས་ལ་བསྟན་པ་དར་ཐུབ་ཡ་དེ་དཔེ་མི་སྲིད་ཁག་པོ་ཅིག་དུས་ཚོད་ཅིག་སླེབས་བསྡད་ཡོད་རེད་དེ། ཡིན་ནའི་བོད་ཀྱི་ལྷོ་ཕྱོགས་ཀྱི་ས་མཚམས་ནས་ཨ་ནི་བོད་སིལ་བུ་ཐོར་བསྡད་ཡོད་རེད་དེ། ཡིན་ནའི་ང་ཚོའི་བཙན་པོའི་རྒྱལ་རབས་ཀྱི་ནུས་པ་དེ་ཉམས་མེད་པ་བྱས་བྱས་མཐའ་མཚམས་ལ་ཡང་སྲུང་སྐྱོབ་བྱས་བསྡད་ཡོད་པའི་གི་དཔང་རྟགས་འདྲ་བོ་དེ་འདུག་ཕྱིན་ཐོན་ཡོང་གི་འདུག་དེ་འདྲའི་གནས་སྟངས་རེད། ཨ་ནི་དེ་ནས་བོད་པ་དང་སོག་པོའི་བར་གྱི་འབྲེལ་བ་དེ། ད་ང་ཚོ་བོད་པ་དང་སོག་པོའི་བར་འབྲེལ་བ་དེ་དུས་རབས་13་པའི་གི་དཀྱིལ་དེ་བ་ནས་བྱས་ནས་ཆགས་ཚར་བ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འབྲེལ་བ་བྱུང་བའི་རྗེས་ལ་ཨ་ནི་འགྲོ་མགོན་ཆོས་ཀྱི་འཕགས་པའི་གི་ད་ལྟ་ས་སྐྱའི་གི་ད་དཔོན་ཆེན་གྱི་གཞུང་ལུགས་དེ་ཚོ་ཟིན་ཡ་དང་གཞུང་ཟིན་ཡ་དང་དེ་ཚོ་ཚང་མ་ལ་འགོ་བཙུགས་བྱས་ལོ་100་100་སྐོར་ཅིག་འདུག་བཞིན་ཟིན་པ་རེད། ཡིན་ནའི་སོག་པོས་ཀྱི་རྒྱ་ནག་དབང་བསྒྱུར་བྱས་ཏེ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་བསྒྱུར་བྱས་ཏེ་1271་ལོ་ལ་ཡང་གཞི་ནས་དབང་བསྒྱུར་བྱས་པ་རེད། ང་ཚོ་དང་སོག་པོ་འབྲེལ་བ་དེ་སྔ་ནས་ཡོད་པ་རེད། རྒྱ་ནག་གི་ལོ་རྒྱུས་བཤད་ཡོང་དུས་ཙམ་པ་ཨ་ནི་ཡུའན་ཟེར་ཡ་གི་དུས་ཚོད་དེ་1271་ནས་1361་68་བར་བརྩི་གི་རེད། འདི་བརྩི་ཡ་འདི་སོག་པོས་ཀྱི་རྒྱ་ནག་ལ་དབང་བསྒྱུར་བྱས་པའི་སྐབས་ཀྱི་དུས་ཡུན་དེ་རེད་མ་གཏོགས་སོག་པོ་དེ་ག་དེ་དེ་སྔ་ནས་ཡོད་པ་རེད། སོག་པོ་དེའི་རྗེས་ལ་ཡོད་པ་རེད་མ་གཏོགས་ཅིག་གི་ཨ་ནི་ཡུའན་གྱི་ཌའི་ནེ་སི་ཊི་རྒྱ་མིས་མིང་བཏགས་བཞག་པ་དེ་ཆེ་བཞག་པ་དང་འགོ་འཛུགས་ས་ད་རང་ནས་ཡིན་པས་དེ་ཁྱབ་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཐོག་ནས་འགྲེལ་བཤད་རྒྱབ་སྟངས་ཞུ་དགོས་རེད་པ། ད་ཁ་སང་ཁེ་ཉིན་དུ་བ་ལས་ང་ཚོ་དོན་གཅོད་ཁག་ཅིག་ད་དུ་བ་གཞུང་གི་མི་སྣ་ཐུག་པ་འགྲོ་དུས་ཙམ་པ་རྒྱ་ནག་གཞུང་ཚབ་ངོས་ནས་ཡང་དགག་བྱ་ཡི་གེ་དེ་འདྲ་བཏང་ཡོང་གི་འདུག་འོ་དེ་ཚོའི་ནང་ལོགས་ལ་ཡང་དེང་སང་དུས་རབས་18་སྐོར་འདྲ་དེ་འདྲ་བཤད་བསྡད་ཀྱི་ཡོད། ད་ག་ན་ཁུངས་སྐྱེལ་ཡོད་མ་རེད། འདུག་བྱས་ནས་སོག་པོ་དང་བོད་ཀྱི་བར་འབྲེལ་བ་འདྲ་བོ་བྱས་ནས་འདུག་བྱས། དེ་ནས་སོག་པོ་དེ་ད་མིང་གི་སྟོད་ལོག་བརྒྱབ་པ་རེད། 1368་ལོ་ལ། མིང་གི་སྟོད་ལོག་བརྒྱབ་པའི་རྗེས་ལ་ཨ་ནི་བོད་ནང་ལོགས་ད་ག་ན་1368་ནས་བྱས་ནས་མིང་དེ་ག་དེ་རྒྱ་རིགས་རང་རེད། 1644་བར་དུ་ལོ་300་ལྷག་ཅིག་ཁོང་ཚོས་གཞུང་ཟིན་པ་རེད། དེའི་དུས་ཡུན་དེ་ནང་ང་ཚོ་བོད་ནང་ལོགས་ལ་ཡང་ཕག་མོ་གྲུ་པའི་ལོ་100་སྐོར་བྱས། རེད་བ། རིན་སྤུངས་པའི་གི་ལོ་100་སྐོར་བྱས། སྡེ་པ་གཙང་པའི་ལོ་100་སྐོར་བྱས་བྱས་གང་ལྟར་མིང་ཌའི་ནེ་སི་ཊི་དང་ང་ཚོའི་གི་ས་སྐྱའི་གི་རྗེས་སུ་ཨ་ནི་ཕག་གྲུ་དང་རིན་སྤུངས་དང་སྡེ་པ་གཙང་པའི་གི་ལོ་300་ཞེས་བསྡུར་ན་འདྲ་བོ་འདྲ་བོ་རེད་ཞུ་ཡ་རེད། མིང་སྟོད་ལོག་རྒྱག་ཡ་དེ་ཆིང་གིས་བརྒྱབ་པ་རེད། དེ་1644་ལ་བརྒྱབ་པ་རེད་བ། ཡིན་ནའི་འདིའི་གི་ལོ་གཉིས་ཀྱི་སྔོན་ལ་རྒྱལ་བ་སྐུ་ཕྲེང་ལྔ་པས་བོད་གཞུང་དགའ་ལྡན་ཕོ་བྲང་པ་བཙུགས་ཚར་བ་རེད། དེ་བྱས་ཙང་དེ་ཚོ་གི་ཁྱད་པར་དེ་ཚོ་འགྲེལ་བཤད་བརྒྱབ་ཐུབ་པ་ཡིན་ན་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་རང་བཙན་ག་འདྲ་ཡིན་པ་དང་དེ་ཚོ་འགྲེལ་བཤད་རྒྱག་ཡ་ཡོད་རེད། ད་མན་ཇུ་དང་འབྲེལ་བ་ཆགས་ཡ་དེ་དུས་རབས་18་ནས་འགོ་བཙུགས་ཀྱི་ཡོད་རེད། 1720་ནས་འགོ་བཙུགས་བྱས་ད་དེའི་ལོ་རྒྱུས་གནས་བབ་ཚོ་མར་ཕྱིན་ནས་གང་ལྟར་ བོད་འདི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་ད་ད་ལྟ་བར་དུ་དགའ་ལྡན་ཕོ་བྲང་པའི་གཞུང་ཟིན་བྱས་བོད་རང་བཙན་ཡིན་པའི་གི་གནས་བབ་ཀྱི་འགྲེལ་བཤད་འདི་རྒྱག་གི་ཡོད་རེད། འདིའི་སྒང་ད་ངས་ས་ཆ་ག་མ་ཕྱིན་ནས་མ་གཏོགས་ཅིག་འདི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད། བྱས་ཙང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པས་ཀྱི་བོད་ལོ་རྒྱུས་མ་བལྟས་པ་འདྲ་བོ་བྱེད་པ་ཡིན་ན་མི་རིགས་གཞན་པ་ལྟ་རོགས་བྱེད་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་ངེས་པར་དུ་ང་ཚོ་བོད་པས་ལྟ་དགོས་ཀྱི་རེད་མ་གཏོགས་ཅིག་མ་འོངས་པ་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་མཁན་མེད་མཁན་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་ཟེར་ནས་འདི་བཤད་དུས་ད་ག་ད་དོན་ཚན་དང་པོ་དེ་ལ་Geostrategic Importance of Tibet། བོད་ཀྱི་ས་ཆའི་ཆགས་བབ་ཀྱི་འཐབ་ཇུས་ཀྱི་ཐོག་ནས་གལ་གནད་ག་འདྲ་ཆགས་ཀྱི་ཡོད་མེད་དེ། གང་ལྟར་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། བོད་རྒྱའི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། ཨ་ནི་ལྷོ་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་དང་འཛམ་བུ་གླིང་མང་པོ་ཅིག་ནང་ལོགས་ལ་འདི་གི་ཕྱོགས་དེ་ནང་ལོགས་ལ་ཡང་ཞི་བདེ་བསྐྲུན་ཐུབ་ཡས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཚོ་ང་ཚོ་འགྲེལ་བཤད་རྒྱག་དགོས་པ། ང་ཚོ་བོད་པ་གཅིག་པོ་ལ་ཁེ་ཕན་མ་ཡིན་པའི་གི་གཞན་པ་ལ་ཁེ་ཕན་ག་འདྲ་ཡོང་གི་ཡོད་མེད་དེ་ག་དེ་འགྲེལ་བཤད་རྒྱག་ཐུབ་དགོས་པ་རེད། གཉིས་པ་འདི་བོད་པའི་གི་ད་ནང་ཆོས་ལ་བརྟེན་པའི་གི་བཟང་སྤྱོད་དེ་རེད། འདི་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་གནང་བསྡད་ཀྱི་ཡོད་རེད། ད་བོད་བརྒྱུད་ནང་བསྟན་འདི་རྗེས་སུ་འབྲང་མཁན་ད་ང་ཚོ་བོད་པ་གཅིག་པོ་མ་རེད་པ། ད་སོག་པོའི་ནང་ནས་ཡོད་རེད། ད་འདི་སྨན་རྩིས་ཁང་ནང་ནས་སློབ་མ་ཡོད་བསྡད་པ་སོག་པོ་ཡོད་རེད། ཨ་ནི་ར་ཤི་ཡ་ནས་ད་འདི་སློབ་མ་འདུག་དེ་ནས་ད་འདི་ནང་ནས་ལྷག་པར་དུ་བུ་རི་ཡ་དང་ཏུ་བ་དང་ཀལ་མི་ཀི་ཡ་དེ་ཚོ་ཡིན་པ་ཡིན་ན་ད་བོད་བརྒྱུད་ནང་བསྟན་གྱི་རྗེས་སུ་འབྲང་མཁན་གཙོ་བོ་དེ་ག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ཡོད་རེད། ད་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་པ་འཕྲིན་ལས་རེད། ད་ག་ནང་བཞིན་བྱས་ནས་ཨ་ནི་ཅིག་ཆོས་བརྒྱུད་རིས་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་ད་མཛད་པ་འཕྲིན་ལས་ལ་བརྟེན་ནས་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡང་ད་ཅིག་རྗེས་སུ་འབྲང་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་འདིའི་གི་རིག་གཞུང་འདི་ད་དུས་རབས་21པ་ནང་ལ་མི་ཚང་མ་དཔལ་འབྱོར་གྱི་གནས་བབ་ཡར་རྒྱས་ཕྱིན། འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་བྱས་ད་ཞི་བ་དང་འཚེ་བ་མེད་པ་ཟེར་ཡ་དེ་འདྲའི་གི་ལྟ་གྲུབ་འདི་ལ་ཡ་ཅིག་འཕེལ་འགྱུར་འགྲོ་རྒྱུ་ཤུགས་ཆེན་པོ་ཅིག་འགྲོ་གི་རེད་བསམ་པའི་རེ་བ་ཞིག་རྒྱབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་དུས་ད་ལྟ་ཡིན་པ་ཡིན་ནའི་འཛམ་བུ་གླིང་འདི་གི་ཕྱོགས་མང་པོ་ཅིག་ནང་ལོགས་ལ་ཡ་ད་དམག་འཁྲུག་དང་གོད་ཆག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་དུས་ཚོད་ནང་ལོགས་ལ། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་དང་དེའི་བརྒྱུད་ནས་ད་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་ཡ་དེ་ག་ཚང་མ་ལོ་ད་ལྟའི་གི་དུས་ཚོད་འདི་ལ་འོས་ཤིང་འཚམས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདིའི་གི་རིག་གཞུང་དེ་ཨ་ནི་རྩ་ཆེན་པོ་ཞིག་ཡིན་པ་དང་བོད་པ་ཙམ་དུ་མ་ཡིན་པའི་གི་འཛམ་བུ་གླིང་གི་མི་རིགས་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་ཡ་ཡོད་པའི་གི་གནད་འགག་དེ་འགྲེལ་བཤད་རྒྱབ་དགོས་ཡ་གལ་ཆེན་པོ་འདུག་དེ་ནས་གསུམ་པ་འདི་ཨ་ནི་བོད་ཀྱི་ཁོར་ཡུག་སྐོར་དེ་རེད། བྱས་ཙང་ང་རང་ཚོ་བོད་པའི་གི་བོད་ལ་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ཞལ་འདོན་དཔེ་ཆ་ནང་ཀློག་གི་ཡོད་པ་ནང་བཞིན་བྱས་ནས་གངས་རིའི་ར་བས་བསྐོར་བའི་ཞིང་ཁམས་འདིར་བྱས་ནས་ཀློག་གི་ཡོད་རེད་པ། དེ་བྱེད་དུས་ཙམ་པ་ཨ་ནི་ཅིག་བོད་ཟེར་དུས་ཙམ་པ་ལ་ཡང་ང་རང་ཚོ་བོད་པའི་གི་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཨིན་ཇིའི་ནང་ལ་ངས་འདུག་སེ་ལབ་ཀྱི་ཡོད། Heavenly abode, the land surrounded by snow mountain ranges. ད་དེ་ང་རང་ཚོ་བོད་པའི་གི་འགྲེལ་བཤད་རྒྱབ་སྟངས་རེད་པ། ད་ནུབ་ཕྱོགས་མིའི་གི་བོད་ལ་ཡ་Roof of the World ལབ་ཡ་འགོ་ཚུགས་པ་རེད་པ། ད་འཛམ་གླིང་གི་ཡང་སྟེང་ཟེར་ཡ་བཟོ་ཞིག་མཐོ་སྒང་འདི་ལ་ཡ་འདུག་སེ་ལབ་ཡ་འགོ་ཚུགས། དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ད་དཔེར་ན་གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་ཟེར་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ལྷོ་ངོས་ལ་ཧི་མ་ལ་ཡ་ཡོད་པ། ནུབ་ངོས་ལ་ཀ་ར་ཀོ་རམ་ཡོད་པ། བྱང་ངོས་ལ་ཀུ་ནུ་ཡོད་པ། ཨ་ནི་དེ་ནས་ཕར་ཅིག་ཤར་ངོས་ལ་ཡ་ད་རི་དང་སྒང་མང་པོ་ཞེ་པོ་ཅིག་ཡོད་པའི་གི་གནས་སྟངས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་མིའི་བསམ་བློའི་ནང་ལོགས་ལ་ཨོ་བོད་ཟེར་ཙམ་པ་ལས་སླ་པོ་ཞིག་རེད་མི་འདུག་ཨ་ཟེར། ལོ་བཅུ་ཕྲག་གཅིག་གཉིས་ཤིག་སྔོན་ལ་ཡ་ང་པ་ཀི་སི་ཐན་གྱི་ཚགས་པར་རྒྱག་མཁན་ཞིག་ཐུག་སོང་། ཁོས་ང་སྐད་ཆ་དྲིས་འདུག་བོད་དང་འབྲུག་གཉིས་ག་གི་ཆེ་གི་རེད་ཟེར་གྱི་འདུག་ད་ཚགས་པར་རྒྱག་མཁན་ཅིག་ལ་ཡ་བོད་ཟེར་དུས་ཙམ་པ་གོ་བ་དེ་འདྲ་ཞིག་མ་གཏོགས་མེད་པ་ཡིན་ན། མི་མང་དཀྱུས་མ་ལ་ཡ་ད་བོད་སྐོར་ལ་མགོ་ཚོས་ཐུབ་ཡ་ཁག་པོ་རེད་པ། དེ་ཡིན་དུས་ཙམ་པ་ཆུང་ཙག་ཆུང་ཙག་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ད་བོད་མཐོ་སྒང་ལབ་དགོས་ཡ་དེ། བོད་མཐོ་སྒང་ཟེར་བ་ད་བོད་མཐོ་སྒང་འདི་ལ་ཡ་ཨ་ནི་འཛམ་བུ་གླིང་གི་ཡང་སྟེང་ཟེར་ནས་ལབ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ས་ཆ་མཐོ་དྲགས་པའི་རྒྱུ་མཚན་ལ་བརྟེན་ནས་རེད་པ། དེ་ཡིན་དུས་ངས་ས་ཆ་གཞན་པ་ཚོ་ལ་ལབ་བསྡད་ཡོད། ཇ་པན་ལ་ཕྱིན་པའི་སྐབས་ལ་ཁོང་ཚོར་སྐད་ཆ་དྲིས། ཁྱེད་རང་ཚོ་གི་རི་མཐོ་ཤོས་དེ་ག་གི་རེད་ཟེར་དུས་ཙམ་པ། ཁོང་ཚོ་Mount Fuji རེད་ཟེར་གྱི་འདུག་བ། Mount Fuji དེ་མཐོ་ཚད་ག་ཚོད་རེད་ཟེར་དུས་ཨ་ནི་མི་ཊར་3700 800། ངས་ཁོང་ཚོ་སྙད་ཙང་ལབ་ཡོད། ཁྱེད་རང་ཚོ་རི་མཐོ་ཤོས་དེ་ང་ཚོའི་བོད་ལ་Base Camp དང་གཅིག་པ་རེད་ད་ཟེར་ནས། དེ་ལབ་དུས་ཨ་ནི་ཁོང་ཚོའི་སེམས་ནང་ལོགས་ལ་ཨོ་ང་ཚོའི་རི་མཐོ་ཤོས་དེ་བོད་ཀྱི་average altitude དེ་སྤྱི་སྙོམས་ཀྱི་མཐོ་ཚད་དེ་རེད་ཤག་ཟེར་ཡ་བསམ་བློ་ཅིག་འཁོར་གྱི་རེད་པ། བོད་མཐོ་པོ་ག་ཚོད་ཡོད་མེད་དེ་གནས་སྟངས་རེད། ཨ་ནི་དེ་ནས་ད་ཨེ་ཤེ་ཡ་མི་གིས་ང་ཚོ་ལ་ཡ་ད་བོད་དེ་ཨེ་ཤེ་ཡ་གི་ཆུ་མཛོད་ཟེར་ལབ་ནས་བཤད་མཁན་ཡོད་རེད། གང་ལྟར་Water Tower of Asia ཟེར་ནས་རེད། འོ་དེ་འདྲ་བྱས་ནས་བཤད་ཀྱི་ཡོད། ད་འདི་བཤད་དགོས་ཡ་རྒྱུ་མཚན་གཙོ་བོ་དེ་གང་ལྟར་བོད་ནས་ཆུ་འགྲོ་མཁན་མར་རྒྱ་གར་ནས་པ་ཀི་སི་ཐན་མར་འགྲོ་ཡ་དེ་Indus རེད། Indus འདྲ་བོ་ཡིན་པ་ཡིན་ན་འདིའི་གི་ཁུལ་གྱི་སྔོན་མ་གི་གནའ་རབས་ཀྱི་དཔལ་ཡོན་ཆགས་ས་གི་གཞི་རྟེན་འདྲ་བོ་ཆགས་འགྲོ་གི་རེད། Indus River is the cradle of Indus Valley Civilization. དེ་ནང་བཞིན་བྱས་ནས་རྒྱ་ནག་ལ་ཕར་འགྲོ་ཡས་ཀྱི་རྨ་ཆུ་དང་། ད་ལྟ་ཡར་ཀླུང་དང་ཡང་ཙེ་ཟེར་ཡ་དེ་རེད་བ། ཡར་ཀླུང་སྒང་ལ་ཡང་རྒྱ་ནག་གི་དཔལ་ཡོན་ཆགས་ས་རེད་བ། ཡར་ཀླུང་རི་བོ་དེ་Chinese civilization ཆགས་ས་རེད་བ། དེ་བཞིན་ཆུ་དེ་གཉིས་མེད་ན་རྒྱ་ནག་མི་མང་ཚོ་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། བོད་ནས་ཡོང་བསྡད་ཡ་གི་རྨ་ཆུ་དང་འབྲི་ཆུ་མེད་པ་ཡིན་ན། འོ་འདུག་བཞིན་ད་དེ་ནས་མར་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཆུ་ཡོང་གི་ཡོད་རེད། དེ་ནང་ལྷག་པར་དུ་བྷ་ར་མ་པུ་ཏྲ་འདྲ་བོ་བྱས་ན། གཙང་པོ་འདྲ་བོ་བྱས་པ་ཡིན་ན། ཟླ་ཉིན་ང་ཟླ་ཉིན་ཡིན་ན་ད་ལོ་ལོ་འགོ་རེད། ད་དྲན་གྱི་མི་འདུག་ང་ད་ཨ་རུ་ན་ཅལ་ཕྱིན་པའི་སྐབས་ལ་ཨ་ནི་ཕ་གིའི་མངའ་སྡེ་གཞུང་གིས་ཁོང་ཚོས་ཧེ་ལི་ཀོབ་ཊར་བཏང་བ་རེད། ཧེ་ལི་ཀོབ་ཊར་མེའོ་ནས་ཀྲུ་ཀྲིང་ཡར་འགྲོ་དུས་ཙམ་པ་ལ་འདི་ལམ་ཁ་ཆ་ཚང་ཅིག་གཙང་པོའི་ལམ་ཁ་དང་གཙང་པོའི་སྒང་འགྲོ་གི་འདུག་ཧེ་ལི་ཀོབ་ཊར། གཙང་པོ་མར་བོད་ནས་མར་ཀྲུ་ཀྲིང་ནས་མར་ཡོང་གི་ཡོད་རེད། འདིའི་ཆུ་རྦད་དེ་རྙོག་པོ་རེད། ཆར་པ་ནི་རྒྱག་གི་ཡོད་མ་རེད། བོད་ནང་ལོགས་ལ་ཆར་པ་རྒྱག་གི་ཡོད་ན་ཆུ་ཡར་ལུད་བསྡད་ཀྱི་རེད་པ། དེ་ནི་ཡོད་མ་རེད། ཆུ་ནི་ནམ་རྒྱུན་ནས་བཞིན་རེད། ཨ་ནི་ཧེ་ལི་ཀོབ་ཊར་ནས་མར་ལྟ་དུས་ཙམ་པ་གཙང་པོ་འདི་དཔེ་ཇག་གི་མདོག་བཟོ་འདྲ་བྱས། ཨ་ནི་ཆུ་གཡས་གཡོན་གྱི་ཆུ་དེ་ག་དེ་གཙང་མ་གཙང་རྐྱང་ཞེ་པོ་ཅིག་ཡོང་གི་འདུག་བ། Pristine clear དེ་འདྲ་ཡོང་གི་འདུག་ཨ་ནི་སྐད་ཆ་དྲིས་པའི་སྐབས་ལ་དེ་ལོ་གཅིག་གཉིས་སྐད་ཆ་མ་རེད། ས་2018ནས་བྱས་ནས་ཆུ་འདུག་སེ་ཡོང་བསྡད་ཀྱི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ལ་དུས་ད་ལྟ་ང་ཚོ་ཕྱི་ལོགས་ལ་སྐད་ཆ་མང་པོ་གོ་བསྡད་ཡ་དེ་པད་མ་བཀོད་ཀྱི་ས་ཆ་དེ་ད་ལྟ་གཙང་པོ་ད་ནུབ་ནས་བྱས་ནས་ཤར་ནས་ཡོང་། ཨ་ནི་དེ་ནས་མར་ལྷོ་ལ་དཀྱོག་པའི་མཚམས་དེ་ཨ་ནི་རྒྱ་ནག་གི་ཆུ་མཛོད་ཆེན་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་ཟེར་གྱི་འདུག་བ། ད་Three Gorges Dam ཟེར་མཁན་དེ་འཛམ་བུ་གླིང་ནང་ནས་ཆུ་མཛོད་ཆེ་ཤོས་རེད། ད་འདིའི་གི་ལྡབ་གཉིས་ཀྱི་གློག་ལྡབ་གསུམ་ཐོན་སྐྱེད་ཐོན་ཐུབ་ཡས་ཀྱི་ཆེན་པོ་དེ་ག་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཆུ་མཛོད་འདི་གི་སྒང་ལ་ཡང་ཆུ་ཀི་ལོ་མི་ཊར་ག་ཚོད་ཅིག་ཁེངས་འགྲོ་གི་རེད། དེ་གི་བཙན་ཅན་རྩི་ཤིང་དང་བཟོ་སེམས་ཅན་flora དང་fauna ལ་ག་ཚོད་གནོད་སྐྱོན་འགྲོ་གི་རེད། ཨ་ནི་ཧི་མ་ལ་ཡ་ཁོ་རང་ཡོང་ཡ་དེ་Asian plate དང་Gondwana plate གཉིས་མཐུད་བྱས་སྦྱར་བྱས་ཡར་ཡོང་བ་རེད་བ། ད་ལྟ་ཡིན་ནའི་ཧི་མ་ལ་ཡ་འཐོར་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་ས་ཡོམ་རྒྱག་ས་གི་ས་ཆ་རེད། གལ་སྲིད་ཆུ་མཛོད་ཆེན་པོ་འདི་འདྲ་ཅིག་ལ་བྱུང་བ་མ་འོངས་པ་ཅིག་འབྱུང་བའི་གོད་ཆག་འདྲ་བོ་ཞིག་བྱུང་པ་ཡིན་ན། ཨ་རུ་ན་ཅལ་གྱི་ཆུ་ལམ་འདི་ཡོད་སའི་གི་གྲོང་པ་ཚང་མ་འཁྱེར་ཡ་ཡིན་པ་བྱས། ཨ་སམ་ནང་ལོགས་ལ་ཡང་མི་ད་ཨ་སམ་གྱི་འབྲས་ཤིང་ཚོ་ཁྱེད་རང་ཚོ་མཐོང་ཡོད་རེད། ཆར་པ་ཏོག་ཙམ་ཤུགས་ཆེན་པོ་བརྒྱབ་སོང་ན་ལམ་སང་ཆུ་ལོག་རེད། དེ་གཙང་པོའི་ཆུ་རེད། ད་གཙང་པོ་གཅིག་པོ་མ་རེད། གཙང་པོ་དང་གཙང་པོ་མ་ཡིན་པའི་ཆུ་མང་པོ་ཅིག་མཉམ་དུ་འདུས་བྱས་མར་ཡོང་། ཨ་ནི་དེ་ནས་མར་བང་ལ་དེ་ཤི་འགྲོ། བང་ལ་དེ་ཤི་ལུང་པ་ཁོ་རང་འཁྱེར་འགྲོ་ཡ་ཉེན་ཁ་ཡོད་ཆུ་གིས། བྱས་ན་མིའི་སྲོག་གཅིག་པོ་བསམ་བཏང་བ་ཡིན་ནའི་ཉེན་ཁ་ཆེ་པོ་ཞེ་པོ་དེ་འདྲའི་གི་ལས་གཞི་དེ་འདྲའི་རྒྱ་ནག་སྤེལ་བསྡད་ཀྱི་ཡོད་རེད། གྲོང་པ་ཁྱིམ་མཚེས་མཉམ་དུ་ཆུའི་གི་གྲངས་ཐོ་དང་འདི་ཚོ་སྐོར་རྩ་བ་ཉིད་ནས་བརྗེ་རེས་བྱེད་ཀྱི་ཡོད་མ་རེད། ད་ཕར་ཚུར་རེད་བ། འོ་འདུག་སེ་རེད། ཨ་ནི་འབར་མ་ནང་འགྲོ་དེ་ཨི་ར་ཝ་ཏི་དང་སལ་ཝིན། འབར་མ། ཐའི་ལེན། ལ་ཨོས། ཁམ་བོ་ཌི་ཡ། ཝེ་ཏི་ནམ་ནང་འགྲོ་དེ་མེ་ཀོང་། དེ་བྱེད་དུས་བོད་ནས་མར་འགྲོ་ཡའི་ཆུ་དེ་ལྷོ་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་བཞི། པ་ཀི་སི་ཐན། རྒྱ་གར། བལ་ཡུལ། བང་ལ་དེ་ཤི། ལྷོ་ཤར་ཨེ་ཤི་ཡའི་ནང་ལ་རྒྱལ་ཁབ་ལྔ། འབར་མ། ཐའི་ལེན། ལ་ཨོས། ཁམ་བོ་ཌི་ཡ། ཝེ་ཏི་ནམ། ཨ་ནི་རྒྱ་ནག་དུ་བརྩིས་པ་ཡིན་ན་རྒྱལ་ཁབ་10ནང་ལ་ཡང་བོད་ཀྱི་ཆུ་འདུག་སེ་འགྲོ་གི་ཡོད་རེད་བ། ད་དེང་སང་རྒྱ་ནག་གི་ཁོར་ཡུག་ཚན་རིག་པ་ཚོས་བོད་ལ་ཡང་སྣེ་གསུམ་པ་ཟེར་ནས་མིང་བཏགས་བྱས། ད་Third Pole ཟེར་མིང་བཏགས་ཡ་དེ་ཡང་རྒྱུ་མཚན་གཙོ་བོ་དེ་བོད་ནང་བཞིན་ད་ལྷོ་སྣེ་དང་བྱང་སྣེ་གཉིས་ཕར་ཕུད་པའི་གི་ཨ་ནི་འཁྱགས་རོམ་དང་དེ་གའི་དེ་བོད་ནང་བཞིན་ཅིག་གི་ཕོན་ཆེན་པོ་གཞན་པ་ལ་མི་འདུག་བ། ཨ་ནི་འཁྱགས་རོམ་དེ་གའི་དེ་ལ་བརྟེན་ནས་ཨ་ནི་རྒྱུག་ཆུ་དེ་གའི་དེ་ཡོང་གི་ཡོད་རེད་བ། འོ་འདུག་བྱེད་དུས་ཙམ་པ་ད་ཁྱོན་བསྡོམས་ནས་བཤད་པ་ཡིན་ན་འཛམ་བུ་གླིང་གི་མི་འབོར་དུང་ཕྱུར་18ཙམ་ཅིག་གི་འཚོ་བ་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་པ་ཡིན་ནའི་གང་ལྟར་བོད་ནས་མར་ཡོང་དེ་གའི་ཆུ་དེ་གའི་དེ་ལ་ཡང་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ནས་ཚང་མས་བཤད་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་བཤད་བསྡད་ཡ་གི་ལུང་པ་དེ་གའི་དེ་པ་ཀི་སི་ཐན་དང་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡ་གི་ལུང་པ་དང་རྒྱ་ནག་དང་དེ་གའི་ཚང་མ་ལ་འཛམ་བུ་གླིང་གི་མི་འབོར་ཆེ་ཤོས་ཀྱི་ས་ཁུལ་དེ་གའི་དེ་ཆགས་བསྡད་ཡོད་དུས་ཙམ་པ་མ་འོངས་པ་ལ་ཡང་ང་ཚོ་ད་ལྟ་ཕྱི་རྒྱལ་དུ་བ་ང་སྐད་ཆ་འགྲོ་དུས་ལབ་ཀྱི་ཡོད། ད་རིང་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད། བཙན་བྱོལ་བ་ཆགས་བསྡད་ཡོད་རེད། ཡིན་ནའི་བོད་ཀྱི་ཁོར་ཡུག་ལ་དོ་སྣང་མ་སྤྲད་པ་ཡིན་ན་མ་འོངས་པ་ཁོར་ཡུག་གི་སྐྱབས་བཅོལ་བ་མང་པོ་ཞེ་པོ་ཆགས་ཀྱི་རེད་ད་བྱས་རྗེས། དེང་སང་ཀམ་བོ་ཌི་ཡ་དང་ལ་ཨོས་དང་དེ་བ་གི་སྐོར་དེ་ཝེ་ཏི་ནམ་དང་དེ་ཚོའི་སྐོར་དེ་བ་ལ་ཡ་ཁྱེད་རང་ཚོའི་མི་མང་ལ་འཚོ་བའི་དཀའ་ངལ་འཕྲད་བསྡད་པའི་ལོ་རྒྱུས་དེ་འདྲ་ཉན་པ་ཡིན་ན། བོད་ཀྱི་ནང་ལོགས་ནས་ཆུ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་ཡོད་པ་སོང་ད་དེ་ཚོའི་གལ་གནད་དེ་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་གལ་གནད། བོད་ཀྱི་རིག་གཞུང་དེ་གི་ཐོག་ནས་གལ་གནད། བོད་ཀྱི་ཁོར་ཡུག་གི་ཐོག་ནས་གལ་གནད་ཚོ་བཤད་ཐུབ་པ་ཡིན་ན། འདི་བོད་འདི་བོད་པ་གཅིག་པུ་ཁེ་ཕན་མ་ཡིན་པ་བོད་ཀྱི་དཀའ་རྙོག་དེ་སེལ་བ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་འདིའི་སྒང་ལ་ད་ད་ལྟའི་དཔེ་མཚོན་གནམ་གཤིས་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་ལ་ད་ལོ་ང་ཚོ་དེ་ཆར་པ་ཞེ་པོ་ཞིག་བརྒྱབ་པ་རེད། མ་འོངས་པ་ཨ་ནི་མོན་སུན་འདི་ག་དེ་ཤུགས་ཆེ་རུ་འགྲོ་གི་རེད་ཅེས་བཤད་ཀྱི་འདུག་ཨ། དེ་ཡང་མོན་སུན་ཐག་གཅོད་ཡ་གཅིག་དེ་བོད་ཀྱི་མཐོ་སྒང་སྒང་ལ་ཇེཊ་སི་ཊི་རིམ་འགྲོ་ཡ་ཚོ་གི་ རྒྱ་གར་ནང་ལོགས་ལ་ལོ་འདིའི་ནང་ལོགས་ལ་ཡ་ཚ་བ་ག་དུས་ལངས་ཀྱི་ཡོད་མེད་དེ་དང་ག་བ་ལ་ལངས་ཀྱི་ཡོད་མེད་དེ་གི་ཐག་གཅོད་འགྲོ་གི་ཡོད་རེད། དེ་ལ་ཨ་ནི་ཌི་པི་རེ་ཤན་བྱུང་དུས་ཨ་ནི་རླངས་པ་དེ་གི་ཚུར་ཡོང་བྱས་ཨ་ནི་ཆར་པ་རྒྱག་ཡ་དང་འདུག་བཞིན། ད་གང་ལྟར་བོད་ཀྱི་མཐོ་སྒང་སྒང་ལ་ཇེཊ་སི་ཊིམ་འགྲོ་ཡ་དང་ཨེལ་ནི་ནོ་གི་ཨིམ་པེག་གཉིས་ཀ་གི་ཤུགས་རྐྱེན་གཉིས་ཀ་གི་ཐོག་བྱས་ད་ཆར་ཆུ་ཚོ་འབོལ་ཞུ་འགྲོ་གི་རེད། གོད་ཆག་ཆེར་འགྲོ་གི་རེད་ཟེར་ཡ་གི་གནད་དོན་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་བོད་ཀྱི་མཐོ་སྒང་དང་དེ་ཚོ་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་ལྷོ་སྣེ་དང་བྱང་སྣེ་གཉིས་ལ་ཡང་ཨ་ནི་གོ་ལ་ཅིག་ཚ་དྲོད་ཀྱི་འགྱུར་བ་འདི་ལྡབ་གསུམ་གྱི་ས་ཁུལ་གཞན་པ་དང་བསྡུར་བ་ཡིན་ན་ལྡབ་གསུམ་གྱི་ཨ་ནི་བཞུར་ཚད་དེ་མང་ང་འདུག་ཟེར་བཤད་བསྡད་ཀྱི་ཡོད་རེད། བོད་ཀྱི་མཐོ་སྒང་སྒང་ལ་ལྡབ་གཉིས་ས་ཁུལ་གཞན་པ་དང་བསྡུར་བ་ཡིན་ན། ཁོར་ཡུག་གི་གནས་སྟངས་སྒང་ལ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ཨེ་མ་ཟོན་དང་བོད་ཀྱི་མཐོ་སྒང་སྒང་ལ་འབྲེལ་བ་བརྒྱབ་ནས་ཡང་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོང་གི་འདུག་ད་ནི་རྩོམ་དེ་འདྲའི་ནང་མཐོང་ཡ་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་འདྲ་བོ་ཞིག་འགྲེལ་བཤད་བརྒྱབ། ང་ཚོ་ལས་དོན་བྱེད་ཡ་ནང་ད་གཙོ་བོ་དེ་བོད་རྒྱ་དཀའ་རྙོག་སེལ་ཡ་དེ་རེད། ང་ཚོ་དེང་སང་Tibetan issue ཟེར་ཡ་དང་བོད་ཀྱི་གནད་དོན་ཟེར་ཡ་ཚིག་ཚོ་ཏོག་ཙམ་ཉུང་ང་བེད་སྤྱོད་གཏང་གི་ཡོད་རེད། གནད་འགག་གི་ཐོག་ནས་ཚིག་ཁོ་རང་ང་ཚོ་བོད་སྐད་ནང་ལ་ཡང་བོད་རྒྱའི་དཀའ་རྙོག་ཟེར་ལབ་པ་དེ་ཚོ་ཨིན་ཇིའི་ནང་ལོགས་ཡིན་ནའི་Sino-Tibet conflict རང་འདི་གི་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་གནད་དོན་ཁོ་རང་གལ་གནད་ག་ག་ཟིན་མེད་དེ་སྟོན་ཐུབ་ཡས་ཀྱི་ཆེད་དུ་དེ་ཚོའི་གཟབ་གཟབ་བྱེད་དགོས་པ། ད་ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་པ། འདི་དང་ལྷག་པར་དུ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ང་ཚོ་ཐ་སྙད་བེད་སྤྱོད་བཏང་སྟངས་དང་དེ་ཚོ་ཐོག་ལ་ཡང་གཟབ་གཟབ་མང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོའི་སྲིད་བྱུས་འདྲ་བོ་དེ་ཨ་ནི་དབུ་མའི་ལམ་རང་འཇགས་རེད། ག་རེ་ཟེར་ན་དེ་མི་བཀའ་ཤག་གཅིག་པུ་གིས་དབུ་མའི་ལམ་འགྱུར་བ་བཏང་ཡ་ཡོད་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཅིག་རེད། མ་འོངས་པ་དེ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ནའི་བརྒྱུད་རིམ་ཅིག་འགྲོ་དགོས་པ་རེད། མང་མོས་འོས་བསྡུའི་བརྒྱུད་རིམ་ཅིག་མ་འགྲོ་བ་ལ་དེ་འགྱུར་བ་བཏང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་འགྱུར་བ་མ་ཕྱིན་གྱི་བར་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་རྒྱུན་སྐྱོང་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་དབུ་མའི་ལམ་གྱི་སྲིད་བྱུས་དེ་རང་སོར་གནས་པའི་ཐོག་ནས་ད་དབུ་མའི་ལམ་གྱི་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་རེད་ཞེས་ཡ་དེ་ད་བཀའ་ཤག་སོ་སོ་སོ་སྲིད་སྐྱོང་སོ་སོ་སོ་ཨ་ནི་སླེབས་ཡོང་དུས་ཙམ་པ་ལ་ད་རིག་པ་བེད་སྤྱོད་གཏང་དགོས་པ། བྱས་ཙང་ང་ཚོ་ཡར་སླེབས་བསྡད་པའི་སྐབས་དེ་ལ་སྟབས་ཡག་ཅིག་ལ་དེབ་གཉིས་ཤིག་ཐོན་ཚར་ས་རེད། གཅིག་དེ་Michael van Walt van Praag གི་དེབ་དེ་རེད། དེ་ནང་ལ་ཡང་ཨ་ནི་ཁོ་རང་གིས་ད་བོད་གཅིག་པུ་མ་ཡིན་པ་བྱས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་མཁས་པ་60་70་ཞིག་མཉམ་དུ་ལོ་བདུན་བརྒྱད་ཅིག་བགྲོ་གླེང་བྱས་བྱས་དེབ་བཏོན་བཞག་པ་རེད། Tibet Brief་2020ཟེར་ཡ་དེ། ད་འདི་རྒྱལ་སྤྱིའི་གི་ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་ཡོད་རེད། གང་ལྟར་སྤོ་ལགས་ག་རེ་སྒྲུབ་དགོས་རེད་ཟེར་ན། བོད་དང་སོག་པོའི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མིང་གི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་ཆིང་གི་འབྲེལ་བ་ཡིན་ནའི་འདྲ་འདུག་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཡ་དེ་སྤོ་ལགས་ཀྱིས་ཁུངས་གསལ་པོ་སྐྱེལ་གྱི་ཡོད་རེད། ད་གཞན་པ་གཅིག་དེ་རྒྱ་མིའི་པྲོ་ཕེ་སར་ཞིག་ཡོད་རེད། པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་ཞིག་སྐུ་མདུན་མཇལ་ཁ་ཞུས་པ་རེད། ཁོ་རང་དེ་ན་སན་ཌི་ཡེ་གོ་བསྡད་ཀྱི་ཡོད་རེད། ཁོ་རང་ད་ལྟ་མཐོ་སློབ་དེ་བ་འགྲོ་བསྡད་པའི་སྐབས་དེ་བ་ལ་ཡང་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ལ་ག་དུས་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་དགོས་རེད་ཟེར་ཏེ་བཤད་བཅུག་གི་ཡོད་པའི་སོང་ཙང་ཁོ་རང་བསམ་བློའི་ནང་ལ་བོད་དེ་སྔས་མ་ནས་རྒྱ་ནག་ཆ་ཤས་ཡིན་པ་ཡིན་ན་ག་རེ་བྱས་ནས་རྒྱ་ནག་གཞུང་གིས་ནི་རྒྱལ་ཁབ་གཞན་པ་ལ་འདི་ལབ་བཅུག་གི་ཡོད་རེད་ཟེར་འདི་བསམ་བློའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་བག་ཆགས་འདྲ་པོ་ཞིག་མ་སོང་ནས་བསྡད་བྱས། འདི་ཕྱིས་སུ་ཁོ་རང་སློབ་སྦྱོང་ཐོན་Economics Professor བྱས། ཚང་མ་ཚར་བའི་རྗེས་ལ་བགྲེས་ཡོལ་ཕྱིན་པའི་རྗེས་ལ་ཡང་ཨ་ནི་ཁོས་བོད་ཀྱི་ལོ་རྒྱུས་སྒང་ལྟ་ཡ་འགོ་བཙུགས་རེད། བོད་ཀྱི་ལོ་རྒྱུས་ལྟ་དགོས་ཀྱི་ཡོད་དུས་ཁོས་རྒྱ་ནག་གི་ཡིག་ཚགས་ནང་ལོགས་ནས་བལྟས་ནས་ཨ་ནི་རྒྱ་ནག་གི་ཡུའན་རེད། མིང་རེད། ཆིང་གི་ལོ་རྒྱུས་ཆ་ཚང་བྱས་དེ་ལས་སླ་པོ་ཡོད་མ་རེད། སྐད་ཀྱི་བརྡ་དེ་ཚོ་ཚང་མ་ལོ་རྙིང་པ་རེད། རྒྱ་ཡིག་རྙིང་པའི་ངོ་བོ་ཐོག་ནས་བྱེད་དགོས་ཀྱི་ཡོད་དུས་ད་སྤོ་ལགས་ལ་ཞིབ་འཇུག་བྱས་རྗེས་ད་དེང་སང་ཁོ་རང་གི་དེབ་ཅིག་བྲིས་ཡོད། ད་ཨིན་ཇི་ནང་ཐོན་འགྲོ་ཡོད། དེ་དེབ་དུམ་བུ་གཉིས་ཡོད་རེད། དུམ་བུ་དང་པོ་དང་གཉིས་པ། ཁོ་རང་གི་དེ་ཡང་བྱུང་རབས་བྲིས་སྟངས་ཀྱི་ངོ་བོ་ཐོག་ནས་མ་རེད། རྒྱ་ནག་གི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་ཡོད་པའི་སོང་ཙང་ཁོའི་གི་བྲིས་སྟངས་དེ་རྩོད་པ་རང་གི་ངོ་བོ་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ག་འདྲས་མ་ཡིན་པ་དེ་འགྲུབ་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་རྒྱ་ནག་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་རྒྱ་ནག་གི་ལོ་རྒྱུས་དེ་གའི་དེ་དཔེར་ན། ཡུའན་ཚར་བའི་རྗེས་ལ་ཡང་མིང་སླེབས་དུས་ཙམ་པ་ལ་མིང་གི་ཡུའན་གྱི་ལོ་རྒྱུས་ཚང་མ་ལོག་ཞིབ་འཇུག་ཡང་བསྐྱར་བྱེད་ཀྱི་ཡོད་རེད། ཨ་ནི་གཞི་ནས་གཏན་ལ་ཕབ་ཀྱི་ཡོད་རེད། དེ་ནང་བཞིན་མིང་འགྱུར་བའི་རྗེས་ལ་ཆིང་སླེབས་དུས་ཙམ་པ་ཆིང་གི་ཡང་རྒྱའི་ལོ་རྒྱུས་ཆ་ཚང་ཞིག་ཞིབ་འཇུག་བྱས་རྗེས་གཏན་ལ་ཕབ་ཀྱི་ཡོད་རེད། དེ་འདྲའི་གི་གཏན་ལ་ཕབ་བཞག་པའི་གི་ཡིག་ཆ་ནང་ལོགས་ལ་ཨ་ནི་བོད་དེ་རྒྱ་ནག་གི་ཁྱབ་ཁོངས་ལ་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་རྒྱ་མི་པྲོ་ཕེ་སར་ཅིག་གིས་བཤད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ད་ང་ཚོ་ལ་ལག་ཆ་བཟོ་རུ་ཆགས་པ་རེད། ང་ཚོ་ད་དེབ་བྲིས་མཁན་ཡོད་རེད་པ། སྲིད་དཔོན་ཞྭ་སྒབ་པ་ནས་བྱས་ནས་ཨ་ནི་དེ་ག་སུ་རེད། ད་ལྟ་ད་བོད་པའི་ལོ་རྒྱུས་བྲིས་བཞག་པ་མང་པོ་ཡོད་རེད། དེ་ཡིན་ནའི་ད་ད་ལྟ་ཉེ་བའི་ཆར་ ཉེ་བའི་ཆར་ཟེར་དུས་ཙམ་པ་ལ་ལོ་རྒྱུས་བྲིས་པའི་སྐབས་ལ་ཁེ་ཕན་ཅིག་ག་རེ་ཡོད་རེད་ཟེར་ན། སྔས་མའི་ཡིག་ཆ་མང་པོ་ཞེ་པོ་ཅིག་ལྟ་ཡ། སྔས་མ་ཡིག་ཆ་ལྟ་ཡ་མེད་པ་དེ་ཚོ་དེང་སང་ལྟ་ཡ་ཡོད་པ་ཆགས་འདུག་དེ་འདྲ་མང་པོ་ཞིག་ཡོད་རེད་བ། འོ་འདི་འདྲའི་བྱས་བྱས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་རྒྱལ་ཁབ་ཚོ་ལ་ང་ཚོ་ལབ་པའི་སྐབས་ལ་ཁྱེད་རང་ཚོ་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་པ་ཡིན་ན། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་གསལ་པོ་གསལ་རྐྱང་ལབ་ཀྱི་ཡོད། ད་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི། ག་ཟེར་ན་ད་ལྟ་ཡུ་ཀེ་རེན་ལ་ཡོང་གི་ཡོད་པ་ཡིན་ནའི་འདྲ་འདུག་ལོ་70འི་སྔོན་ལ་བོད་ནང་ལོགས་བྱུང་ཡོད་པ་ཡིན་ནའི་འདྲ་འདུག་གནས་སྟངས་གཅིག་པ་གཅིག་རྐྱང་རེད་མ་གཏོགས་ཅིག་རྒྱལ་སྤྱིའི་ཁྲིམས་དེ་ཡང་དམག་ཆེན་གཉིས་པའི་གི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་གི་རྗེས་ལ་ཁྲིམས་ཅིག་བཟོས་བཞག་པ་རེད། འདི་ལ་འགྱུར་བ་ཞེ་དྲག་འགྲོ་ཡོད་མ་རེད། དེ་ཚོ་ཁྲིམས་གཅིག་པ་གཅིག་རྐྱང་གཅིག་གི་འོག་ལ་འཛམ་བུ་གླིང་ཕྱོགས་མི་འདྲ་གཞན་པ་གཉིས་ལ་བྱུང་བཞག་པའི་གནད་དོན་གཅིག་པ་གཅིག་རྐྱང་གཅིག་ལ་ཨ་ནི་གཅིག་ལ་བརྩི་དགོས་ཡ་དང་གཅིག་ལ་བརྩི་མི་དགོས་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞེས་འདི་བཤད་ཀྱི་ཡོད་རེད། རང་དེ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ཟེར་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། བོད་ལ་ཡང་ཆབ་མདོ་ལ་བཙན་འཛུལ་བྱས་ཏེ་50ཐམ་པའི་གི་ཕྱི་ཟླ་10པའི་ནང་བཙན་འཛུལ་བྱས་པ་རེད། གྲོས་མཐུན་དོན་ཚན་17ཟེར་ཡ་དེ་བཞག་བཅུག་ཡ་དེ་51གི་ལྔ་པའི་23ལ་བཞག་བཅུག་པ་རེད། འདིའི་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཆིངས་ཡིག་གྲོས་མཐུན་ག་རེ་བཞག་པ་ཡིན་ནའི། ཕྱོགས་ཕན་ཚུན་གཉིས་ཀ་འདྲ་མཉམ་གྱི་དབང་ཚད་ཀྱི་ཐོག་ནས་བཞག་དགོས་ཡ་ཅིག་རེད་མ་གཏོགས་གཅིག་གིས་གཅིག་གིས་སྔོན་ལ་བཙན་འཛུལ་བྱས། དྲག་ཤུགས་དང་བཙན་གནོན་བེད་སྤྱོད་བཏང་ནས་ཨ་ནི་དབང་ཡོད་བྱས་བྱས་གང་ལྟར་ས་ཡིག་མ་བརྒྱབ་པ་ཡིན་ན་བོད་ལ་དམག་དྲངས་ཀྱི་ཡིན་ཟེར་ནས་འདི་ལབ་པའི་སོང་ཙང་བཞག་བཞག་རྒྱུ་རེད་བ། འདི་བཞག་བཞག་རྒྱུ་ཡིན་བསམ་པ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ནུས་མེད་རེད་དེ། བརྩི་གི་ཡོད་མ་རེད། འོ་འདིའི་གནས་སྟངས་དེ་འགྲེལ་བཤད་ཞིག་རྒྱག་དགོས་འདུག་གཉིས་པ་དེ། རྒྱལ་ཁབ་སོ་སོ་སོའི་གི་ད་གཅིག་ནས་རྒྱ་ནག་གཞུང་གིས་ལབ་ལབ་པ་ནང་བཞིན་བྱས་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་ཀྱི་ཡོད་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཞི་མོལ་ཡོང་ན་རྒྱབ་སྐྱོར་ཡོད་ཟེར་བཤད་བསྡད་ཀྱི་ཡོད་རེད། འདི་གཉིས་གཉིས་དེ་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། འདི་གཉིས་གཉིས་དེ་མཐུན་པོ་མི་འདུག་ག་རེ་ཟེར་ན། བོད་ནང་ལོགས་ལ་ཡང་ར་བ་འདྲ་ཞིག་བྱས་བྱས་སྟངས་འཛིན་བྱས་བསྡད་བསྡད་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་འཛམ་བུ་གླིང་གི་ལུང་པ་ཚང་མ་ལོག་གིས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་གྱི་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བསྡད་དུས་ཙམ་པ་ལ། ཨ་ནི་རྒྱ་ནག་གཞུང་གིས་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡས་ཀྱི་རྒྱུ་མཚན་ལྷག་གི་མི་འདུག་བ། བྱས་ཙང་རང་བཙན་གྱི་གནས་བབ་འདི་ལ་ཡང་ངོས་འཛིན་ཅིག་མེད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་རྒྱ་ཆེན་པོ་བཞེས་ནས་རང་བཙན་གྱི་གནས་བབ་ནས་མར་བབས་བྱས་དབུ་མའི་ལམ་ལ་ཕེབས་ཡག་གི་རིན་ཐང་འདི་མགོ་ཚོས་ཀྱི་མི་འདུག་བ། དེའི་སྒང་ལ་ཡང་རྒྱ་ནག་གཞུང་གིས་ཁྱབ་བསྒྲགས་དང་དེ་ཚོ་བྱེད་ཡག་ཁོ་ཚོ་ལ་མི་ཡོད་རེད། དཔལ་འབྱོར་ཡོད་རེད། ཚང་མ་ཡོད་དུས་ཁོ་ཚོའི་གི་དྲིལ་བསྒྲགས་དེ་ཤུགས་ཆེ་དྲགས་ནས། ཨ་ནི་འཛམ་བུ་གླིང་གི་ད་ང་ཚོས་སྙོབ་མ་ཐུབ་པ་བྱས། ཨ་ནི་འཛམ་བུ་གླིང་མི་མང་པོ་ཅིག་གིས་ད་བོད་དེ་སྔོན་མ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་མེད་འགྲོ་བསམ་བསམ་འདྲ་བོ་ཞིག་དྲན་བསྡད་ཡག་གི་ཉེན་ཁ་ཅིག་ཡོད་སོང་ཙང་། དེ་ཡིན་གཅིག་མིན་གཅིག་ངེས་པར་དུ་ལབ་དགོས་ཡ་ཅིག་གསུམ་པ་དེ་འདི་ལབ་ཀྱི་ཡོད། རྒྱ་ནག་གི་འོག་ལ་ཡང་ད་མན་ཇུ་དེ་གས་བསྡད་ཡོད་རེད། སོག་པོ་དེ་གས་བསྡད་ཡོད་རེད། རེད་བ། ད་ང་ཚོ་བོད་པ་དེ་གས་བསྡད་ཡོད་རེད། ཨ་ནི་ཤར་ཏུར་ཀི་སི་ཐན་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གི་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་ཡང་ཤར་ཏུར་ཀི་སི་ཐན་རྒྱ་ནག་འོག་ལ་རེད། སོག་པོ་རྒྱ་ནག་འོག་ལ་རེད། ཨུ་ཙུ་སི་ནི་མན་ཇུ་རྒྱ་ནག་འོག་ལ་རེད། དེ་ལབ་བཅུག་མི་འདུག་བོད་གཅིག་པུ་སྒང་ལ་ཡང་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་དགོས་ཀྱི་ཡོད་ཟེར་དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། དེ་རྒྱ་ནག་གཞུང་ཁོ་རང་ཚོས་ཧ་གོ་གི་ཡོད་རེད། བོད་སྒང་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ། དེ་ཡིན་པའི་སོང་ཙང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་ལེ་ཇི་ཊི་མེ་སི་དེ་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཕྱི་སྲིད་ལས་ཁུངས་ཀྱི་མི་ཚོས་ལབ་ཀྱི་ཡོད། ཁ་ཐུག་ལབ་ཀྱི་ཡོད། རང་ཚོ་བོད་ཀྱི་ལོ་རྒྱུས་སྒང་ལ་ཐག་གཅོད་ཡ་ལ་བོད་ཀྱི་ལོ་རྒྱུས་ཡག་པོ་ཀློག་མྱོང་པས་ལབ་ཀྱི་ཡོད་ཨ་ལེ་དང་པོ། རྒྱ་ནག་གིས་འདི་བྱེད་དགོས་ཡ་དེ་ཁྲིམས་མཐུན་གྱི་གནས་བབ་མེད་པའི་རྒྱུ་མཚན་ལ་བརྟེན་བྱེད་ཀྱི་ཡོད་པ་དེ་ངོ་ཤེས་འཕྲོད་དགོས་འདུག་དེ་ཡིན་དུས་ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། རྩ་བའི་ལངས་ཕྱོགས་སྲིད་ཇུས་དེ་དབུ་མའི་ལམ་ཡིན་པ་གང་ཞིག་ལ་ཡ། ཨ་ནི་དབུ་མའི་ལམ་གྱི་སྲིད་ཇུས་དེ་ལ་གདེང་འཇོག་ཅིག་དང་ཆེ་མཐོང་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་གིས་དེའི་ཆེ་མཐོང་བརླག་པ་ཡིན་ན་ཨ་ནི་དབུ་མའི་ལམ་ལ་རྩོད་བསྡད་པ་ཡིན་པ་ཡིན་ནའི་འབྲས་བུ་ཐོན་ཡ་མེད་པའི་གི་གནས་སྟངས་ཅིག་ཡོང་མ་སྲིད་པ་མེད་མེད་སོང་ཙང་། ད་ལྟ་ང་ཚོ་ད་ཐབས་ཇུས་འདི་འདྲའི་འདྲ་བོ་ཅིག་གི་འོག་ནས་ཨ་ནི་འགྲོ་བྱས་ད་འཛམ་བུ་གླིང་ལ་ཡ་སྙོབ་ཡ་རེད། སྐད་ཆ་བཤད་ཡ་རེད། ཨ་ནི་ཁྱད་པར་ཅིག་ག་རེ་ཆགས་འདུག་ཟེར་ན། ད་སྔོན་མ་འདས་པའི་ལོ་30 40རིང་ལ་ང་ཚོའི་གི་རྒན་རབས་ཚོ་མང་པོ་གིས་འཛམ་བུ་གླིང་ཕྱིན་བྱས་འགྲེལ་བཤད་བརྒྱབ་ཡོད་རེད། ཡིན་ནའི་སྐབས་དེ་དུས་ཉན་མཁན་དཀོན་པོ་ཞེ་དྲག་རེད། ད་ལུང་པ་གཅིག་གཉིས་ཤིག་མ་གཏོགས་ཅིག་གིས་ཨ་མི་རི་ཀ་སོགས་རུ་ཕྱིན་ན་ད་མུ་མཐུད་བྱས་རྒྱབ་སྐྱོར་ཡག་པོ་བྱས་ནས་བསྡད་པ་རེད། ཨ་མི་རི་ཀ་གཞུང་གཅིག་པུ་རེད་བོད་ཀྱི་ཐོག་ལ་ཁྲིམས་ཡོད་པ་དེ། Tibet Policy Act2002ཟེར་ཡ་དེ་བསྐྱར་བཅོས་བྱས་རྗེས་ད་Tibet Support and Policy Act2020ཆགས་བསྡད་ཡོད་རེད། དེ་མ་གཏོགས་རྒྱལ་ཁབ་གཞན་པ་11ལས་ང་ཚོའི་བོད་ནང་ཁྲིམས་དང་དེ་འདྲ་ཡོད་མ་རེད། དེ་ནས་འདི་འགྲེལ་བཤད་བརྒྱབ། ད་ལོ་རྒྱུས་ཀྱི་གནས་བབ་དེ་ངས་རྒྱུ་མཚན་བཞི་གི་ཐོག་ནས་གལ་ཆེན་པོ་བརྩི་གི་ཡོད་ཞེས་ཞུ་འདོད་ཡོད། གཅིག་དེ་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཀྱི་འདུག་ཁྱེད་རང་ཚོ་བཤད་བྱ་ཚང་མ་ང་ཚོ་ཉན་གྱི་མ་རེད་ད། འདི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་ ཅིག་བོད་རྒྱའི་གི་འབྲེལ་མོལ་ཚོ་སྐད་བཤད་ཡོང་དུས་ཙམ་པ་ཁོ་ཚོས་ཆ་རྐྱེན་བཞག་ཡ་གཅིག་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་གསུང་ཡ་དེ་ཆ་རྐྱེན་གཅིག་རེད་བ། རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་དཔེ་མཁས་པའི་ཐོག་ནས་བཀའ་གནང་བྱས། ཨ་ནི་ཅིག་ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པར་བཞག་ཞུ་གསུང་ཡ་ཅིག་ང་ཚོ་ག་རེ་གལ་ཆེ་གི་རེད་ཟེར་ན་མ་འོངས་བོད་མིའི་གི་མདུན་ལམ་འདི་གལ་ཆེ་གི་རེད་གསུང་ཡ་དེ་རེད། འདི་དང་མ་འགལ་བ་བྱས་བྱས་ཨ་ནི་གཅིག་དེ་རྒྱ་ནག་གཞུང་ནས་ཡང་གང་ལྟར་ལོ་རྒྱུས་ཀྱི་གནས་བབ་འདི་ཁྱེད་རང་ཚོས་ཀྱི་དྲིལ་བསྒྲགས་ཀྱི་ཐོག་ནས་འགྱུར་བ་བཏང་ཐུབ་ཀྱི་མ་རེད་ད་ཟེར་ཡ་དེ། དེ་གཅིག་གི་འགྲོ་གི་འདུག་གཉིས་པ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་སྒང་ཐག་གཅོད་ནས་བཤད་ཀྱི་ཡོད་པ་ཡིན་ན་བོད་ལོ་རྒྱུས་ལྟ་ནས་བྱེད་དགོས་ད་ཟེར་ཡ་ཅིག་དེ་ནང་བཞིན་བྱས་ནས་ད་ལྟ་ད་ང་ཚོ་འདི་ཁ་ནས་སྐད་བཤད་ཡ་གཅིག་པོ་མ་ཡིན་པ་ཅིག་ད་ལྟ་རྒྱབ་རྩ་ཤུགས་ཆེ་ཤོས་དེ་ཨ་མི་རི་ཀ་ནས་ཡོང་གི་ཡོད་པའི་སོང་ཙང་ཨ་མི་རི་ཀ་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ང་ཚོ་ད་ལྟ་ཁྲིམས་འཆར་ཅིག་བཏོན་བཞག་ཡོད་རེད། ད་ང་ཚོ་གི་རོགས་པ་བྱེད་མཁན་ཚོས་ཀྱི་ཁྲིམས་འཆར་ཞིག་བཏོན་འདི་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེའི་ནང་ལོགས་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་གཅིག་དང་ཨ་ནི་བོད་རྒྱའི་དཀའ་རྙོག་འདི་ད་ལྟ་སེལ་ཟིན་མེད་པའི་གི་དཀའ་རྙོག་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཟེར་འདི་སྒང་ལ་ད་བོད་པའི་གི་གནད་དོན་སྒང་ལ་ཤུགས་སྣོན་ཆེ་ཙམ་ཡོང་ཡ་གི་རེ་བ་འདྲ་བོ་རྒྱག་གི་ཡོད་རེད། དེའི་སྔོན་ལ་ན་ནིང་སྤྱི་ཟླ་6་པའི་ནང་ལ་ཡང་ང་ཚོ་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཉན་ཞིབ་ཅིག་ཐེངས་དང་པོ་བྱེད་ཐུབ་པ་རེད་ད། དེ་ང་ཚོ་ལོ་རྒྱུས་ནང་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད། འོ་དེ་ན་ནིང་ཕྱི་ཟླ་6་པ་ནང་བྱེད་ཐུབ་པ་རེད། འོ་འདུག་ཕྱིན་འགྲོ་གི་རེད། ད་གཉིས་པ་དེ་དེ་བྱས། གསུམ་པ་དེ་ང་རང་ཚོ་བོད་པའི་གཞོན་སྐྱེས་དེ་རེད། ད་ཁྱེད་རང་ཚོ་དེ་མི་ཚེ་གང་ནང་ཡོད་མཁན་ཚོ་ཡིན་ནའི་བོད་ཀྱི་ལོ་རྒྱུས་སྒང་ལ་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་ཞིག་བརྐྱངས་ཡོང་ན། ཨ་ནི་ཁག་པོ་ཆགས་ཀྱི་རེད། དེ་བྱེད་དུས་ད་དེང་སང་ངོ་ཚ་གི་འདུག་ལག་པ་བརྐྱངས་ལབ་ཀྱི་མེད་ད། ལག་པ་བརྐྱངས་ཁ་ཤས་ཁ་ཤས་མ་གཏོགས་ཡོང་གི་མི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ད་མ་འོངས་པར་ལག་པ་བརྐྱང་མཁན་རང་བཞིན་གྱིས་མང་རུ་འགྲོ་དགོས་ཡ་དེ་ང་རང་ཚོའི་གནས་བབ་ཀྱི་ཐོག་ནས་འགན་ཆགས་བསྡད་ཡོད་རེད། སློབ་སྦྱོང་བྱེད་ཡ་དེ། ར་དེ་ཡིན་དུས་དེབ་སུ་བལྟས་ཤིག་ལྟ་ཐུབ་པ་འདྲ་བོ་ཞིག་མ་ཡིན་ན་དེ་རེད། ད་བཞི་པ་དེ་ང་རང་ཚོ་སྤྱི་ཚོགས་ནང་ད་རང་བཙན་དང་དབུ་མ་ཟེར་ནས་རྩོད་པ་ཞེ་པོ་བརྒྱབ་བསྡད་ཡོད་པ། ད་རྦད་དེ་ཁྱོན་ནས་གཅིག་གཅིག་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་རྩོད་པ་རབ་མང་པོ་བརྒྱབ་བྱས་ནུས་པ་ཏོག་ཙམ་ཡོད་པ་དེ་ང་རང་ཚོ་ཕར་ཚུར་ཞུ་རེས་བྱས་བསྡད་ཀྱི་ཡོད་རེད། དེ་ད་ལྟའི་ང་ཚོའི་བཀའ་ཤག་གི་བསམ་བློ་དེ་རང་བཙན་བཤད་མཁན་ལས་རང་བཙན་གྱི་ལོ་རྒྱུས་ཀྱི་གནས་བབ་དེ་བཀའ་ཤག་གིས་མང་ང་བཤད་བསྡད་ཀྱི་ཡོད་ད་ཟེར་ནས་དེ་ལབ་ཀྱི་ཡོད། ར་དང་པོ་ཨ་ནི་ལོ་རྒྱུས་ཀྱི་གནད་འགག་དེ་ཡག་པོ་ཤེས་པ་བྱེད། ཤེས་པའི་ཐོག་ནས་ཨ་ནི་ལངས་ཕྱོགས་ག་རེ་ཟིན་གྱི་ཡིན་ན་བརྟན་པོ་ཞིག་ཡོང་དགོས་རེད་བ། འོ་འདུག་བྱས་ཡང་ལོ་ཆུང་ངའི་སྐབས་ལ་གནས་ཚུལ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཚོར་བ་རང་གི་ཐོག་ནས་འགྲོ་བསྡད་ཡ་དེ་འདྲ་ཡོང་མི་སྲིད་པ་མ་རེད། ང་ཚོའི་ལོ་ཆུང་ངའི་སྐབས་ལ་ཡང་རང་བཙན་རང་བཙན་བཤད་བསྡད་ཀྱི་ཡོད་རེད་བ། འོ་འདུག་བྱས་གནས་ཚུལ་ཆ་ཚང་རྒྱུས་ལོན་པའི་ཐོག་ནས་ཐག་གཅོད་བྱས་པ་ཡིན་ན་འདི་བརྟན་པོ་ཡོང་གི་རེད། དེ་ཡིན་དུས་རྒྱུ་མཚན་འདི་བཞིའི་ཐོག་ནས་ལོ་རྒྱུས་གནས་བབ་བལྟ་དགོས་གལ་ཆེན་པོ་རེད་ཟེར་ནས་འདི་བཤད་བསྡད་ཀྱི་ཡོད། ད་འདི་བོད་རྒྱའི་འབྲེལ་མོལ་གནད་དོན་རེད། ཨ་ནི་བོད་ནང་གནས་ཚུལ་མཁོ་སྒྲུབ་བྱེད་སྟངས་དང་། བདེ་སྲུང་ནས་མཁོ་སྒྲུབ་བྱེད་སྟངས། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གིས་དཔྱད་པ་བྱེད་ཡ། ཕྱི་དྲིལ་ནས་མར་བཀྲམ་དགོས་ཡ་དེ་ག་ཚང་མ་ལོ་བརྒྱུད་རིམ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་གཞོན་སྐྱེས་ཚོ་གལ་ཆེན་པོ་ཞེ་པོ་བརྩིས་བྱས་དེ་ན་ང་ཚོ་བོད་དོན་དང་བླངས་ཞུ་གཏུག་ལས་འགུལ་ཟེར་ལབ་ནས་ཝི་ཊེག་གི་སྒྲོམ་གཞི་འདིའི་འོག་ནས་ད་ལོ་ང་ཚོ་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་འདུ་དེ་ཚོགས་པ་རེད། International Youth Forum ཕྲུ་གུ་100་ཅིག་ད་མ་འོངས་པ་ང་རང་ཚོ་ཚང་མ་ལོ་ད་བོད་པའི་ཁ་དཔེ་ནང་ནས་ཡོད་རེད། སྤྱི་ཚོགས་གཞན་པ་ལ་ཏན་ཏན་ཡོང་གི་རེད། རྒྱལ་བ་རིན་པོ་ཆེས་དུས་རྒྱུན་དེ་ནས་བཀའ་གནང་བསྡད་ཀྱི་ཡོད་རེད། ང་ཚོས་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་དེ། དེ་ལྟར་རེ་བ་བཟང་ས་ལ་རྒྱ་མི་མཉམ་དུ་སྐད་བཤད་བྱས། གང་ལྟར་ངས་ཚང་མ་ལ་འདི་ལབ་བསྡད་ཀྱི་ཡོད། ཆབ་སྲིད་ཀྱི་ལས་ཀ་བྱེད་པའི་སྐབས་ལ་དངོས་ཡོད་གནས་ཚུལ་དེ་རྒྱུས་ལོན་པ་བྱས་བྱས། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་གཞུང་སྐད་ཆ་མ་བཤད་པར་འགྲོ་ས་ཡོད་མ་རེད་ད། འདི་གསལ་པོ་གསལ་རྐྱང་རེད་ཟེར་འདི་ཅིག་ཤེས་པ་བྱེད་དགོས་རེད། དེ་འདྲའི་གི་དཀའ་རྙོག་ཅིག་མ་སེལ་གྱི་བར་དུ་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་དོན་ངོ་སྤྲོད་བྱས་ཏེ་ང་ཚོ་ལས་འགན་ཆགས་བསྡད་ཡོད་རེད། ཡིན་ནའི་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ང་ཚོ་ཕར་ཕྱིན་པའི་སྐབས་ལ། ཁོ་རང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་མདུན་ལ་བཞག་གི་རེད་བསམ་ན་ང་ཚོ་ལྐུགས་པ་རེད་ད། དེ་དུས་ནམ་ཡང་ཡོང་གི་མ་རེད། No one, not one country will leave aside their national interest for the interest of Tibet. འདི་ཧ་གོ་བ་བྱེད་དགོས་རེད། འདི་ཧ་གོ་བ་ཡིན་ན་ཨ་ནི་ང་ཚོ་དམིགས་ཚད་དེ་ག་འདྲ་ཞིག་ཟིན་དགོས་ཀྱི་འདུག་ཨ་ནི་གཞུང་མང་ཅིག་དོན་དག་འགྲུབ་མ་འགྲུབ་གནས་སྟངས་འདྲ་བོ་བྱུང་ན་ཨ་ནི་བློ་ཞུམ་ཞེ་པོ་ཅིག་དཔེ་སེམས་ཤུགས་ཆག་བྱས་དེ་འདྲ་བྱེད་མ་བ་བྱས། དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་ང་ཚོ་འགྲོ་ཐུབ་ཡག་གི་གནས་སྟངས་ཤིག་འདུག་བཞིན་ཡོང་གི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཟིན་ཡ་དེ་ཡང་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་མི་མང་ལ་སྐྱིད་ན་སྐྱིད་སྡུག་དང་སྡུག་ན་སྡུག་མཉམ། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་གཅིག་བཞེས་ནས་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་བཞེས་པ་འདི་མགོ་ཚོས་དགོས་ཀྱི་འདུག་མ་གཏོགས་ཅིག་གིས་སྤྱི་ཚོགས་ནང་ལ་མགོ་མ་ཚོས་པ་བྱས་བྱས་དེ་འདྲའི་ལ་རྐྱེན་བྱས་ནས་ཡང་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ཡོང་ཡ་དང་དེ་འདྲ་ཡོང་གི་འདུག་བ། གནད་འགག་དེ་མགོ་ཚོས་དགོས་ཀྱི་རེད་མ་གཏོགས། འོ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་སྤྱི་ཚོགས་བདེ་དོན་ནང་ད་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྷན་ཁང་སོ་སོ་སོ་རེ་རེ་རེ་བཤད་བསྡད་པ་ཡིན་ན་རྫོགས་ཡ་ཁོ་རང་ཡོད་མ་རེད། ད་ལྟ་ད་དུས་ཚོད་འདི་ལ་ང་ཚོ་བཙན་བྱོལ་ནང་སླེབས་ལོ་63་64་ཕྱིན་པ་རེད། དེ་ཡིན་ནའི་ཞིང་ཁ་རྨོ་བ་དང་གཅིག་པ་རེད། ད་དེའི་རྗེས་ལ་སོན་བཏབ་དགོས་ཀྱི་ཡོད་རེད། ཆུ་བླུག་དགོས་ཀྱི་ཡོད་རེད། ཉི་མ་ཕོག་བཅུག་དགོས་ཀྱི་ཡོད་རེད། མང་པོ་བྱེད་དགོས་ཀྱི་ཡོད་རེད། ད་སྔོན་མ་ནས་ཕྱག་ལས་མང་པོ་གནང་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་སླེབས་པའི་དུས་ཡུན་འདི་དང་ཨ་ནི་ཕྱི་རྒྱལ་གྱི་རོགས་ཚོགས་ཁག་ཅིག་གིས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་སྒྲོམ་གཞི་ཚོ་ཡར་རྒྱས་བཏང་ཡག་གི་འཆར་གཞི་བཅས་ཁོ་མཉམ་དུ་སླེབས་བྱས་ད་ད་ལྟ་མང་པོ་ཞེ་པོ་ཅིག་ལས་ཀ་བྱས་བསྡད་པའི་སྐབས་ཡིན། ཨ་ནི་སྤྱི་ཚོགས་བདེ་དོན་སྒང་ད་ཤུགས་ཆེ་ཤོས་དེ་བཀའ་ཤག་སྐབས་16་པའི་གི་བྱེད་དགོས་ཡ་གཅིག་དེ་ང་ཚོ་གདོང་ལེན་བྱེད་དགོས་ཡ་གཉིས་མཐོང་བ་རེད། གཅིག་དེ་གཞིས་ཆགས་ནས་ལོ་ཆུང་ཆུང་བ་དེ་གས་ད་ཐོན་འགྲོ་གི་ཡོད་པ། དེ་ཐོན་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་མ་འོངས་པར་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་འཕྲད་ཀྱི་ཡོད་རེད། ལྷག་པར་དུ་གཞིས་ཆགས་ཏོག་ཏོག་ཆུང་བ་མི་500་600་700་དེ་ནས་མ་གཏོགས་བསྡད་མཁན་མེད་མཁན་ཚོ་ལ་ཡ་ཨ་ནི་བན་དྷ་ར་འདྲ་བོ་ཆ་བཞག་ན་ལོ་གཅིག་ནང་སྤུ་གུ་གཅིག་སྐྱེས་ཡོད་མ་རེད། 2022་ལོ་ལ། དེ་མེད་དུས་ངས་ལབ་ཀྱི་ཡོད། ཁྱེད་རང་ཚོ་གཞན་པ་སྤྱི་བཏང་གི་འདུག་ཟིན་པ་ཡིན་ན་གནས་ཚུལ་ཚབས་ཆེན་པོ་དེ་གང་ཡང་མ་རེད། ལོ་གཅིག་ལ་སྤུ་གུ་གཅིག་སྐྱེས་ཡོད་མ་རེད་ལ། ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་གཅིག་གིས་ལྟ་ཡོང་དུས་ཙམ་པ་ལ་ལོ་གཅིག་ལ་འཛིན་གྲྭ་མེད་པ་ཆགས་འགྲོ་གི་རེད། འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་རེད། སྤུ་གུ་གཅིག་མ་སྐྱེས་པ་ཡིན་ན་ཨ་ནི་སློབ་གྲྭ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་གས་འདི་བསམ་བློ་བཏང་ཤེས་དགོས་འདུག་བ། དེ་ཡིན་དུས་ཙམ་པ་ད་གདོང་ལེན་བྱེད་དགོས་ཡ་གཅིག་འདི་གཞན་པ་དེ་ཨ་ནི་བོད་ནས་ཚུར་ད་བརྒྱད་ཅུ་གྱ་གྲངས་དགུ་བཅུ་གོ་གྲངས་ནང་ཕེབས་བཞག་པ་དང་ད་ལྟ་བར་དུ་ཚུར་ཕེབས་བྱས་ང་རང་ས་ཆ་ཡིན་ཟེར་ཡ་པར་གང་སྟོན་ཡ་མེད་སྐབས་འདི་གས་འདི་ལ་ད་ང་ཚོ་སྡོད་ཁང་གི་མཐུན་རྐྱེན་འདྲ་བོ་བཞག་ཐུབ་ན་བསམ་བྱས། ལས་གཞི་རྒྱ་ཆེན་པོ་ཞིག་བསྒྲིགས་བསྡད་ཡོད། ད་འདིའི་རོགས་ཚོགས་ཆུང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 ་གཅིག་གཉིས་གསུམ་བཞི་ལྔ་ཕན་ཐོགས་ཡ་དེ་ནས་མ་རེད། ང་ཚོ་གཞུང་གི་རོགས་པ་བྱས་ན་མ་གཏོགས། ད་ང་ཚོ་དེ་ཚོ་བྱེད་མཁན་ཡིན་ཟེར་ལབ་ཀྱི་ཡོད་རེད་དེ། ཡང་དེ་བ་ལ་ཡ་བོད་ནས་གསར་དུ་ཕེབས་མཁན་དེ་ཚོ་གིས་རྡ་རམ་ས་ལ་གཡས་གཡོན་རང་ལ་འཕྲད་ན་མ་གཏོགས་ཅིག་འགྲོ་གི་མེད་ཟེར་གྱི་འདུག་བ། ངས་ཁ་སང་ནོར་བུ་གླིང་ག་ལ་བསླབ་བྱ་བརྒྱབ་ཚར་རེད། ད་ད་རིང་མར་འདི་ལོག་དགོས་ཤིང་དེ་ནས་ཡར་འགྲོ་བྱས་མོ་ལོ་གང་ཅིག་སྐད་བཤད་དགོས་ཡོད་རེད། ཁོ་རང་ཚོ་ལ་བསླབ་བྱ་རྒྱག་གི་ཡིན། ང་ཚོས་བྱེད་ཀྱི་ཡིན་ཟེར་བྱེད་དགོས་ཀྱི་མ་རེད་གསུང་གི་ཡོད་ན་སྟབས་བདེ་ཤོས་རེད། ང་ཚོ་ལས་ཀ་ཉུང་འགྲོ་རོགས། དངུལ་ཐབས་ཤེས་བྱ་དགོས་ཀྱི་མ་རེད། དཀའ་ལས་དེ་ག་རྒྱག་དགོས་ཀྱི་མ་རེད། གཞན་པ་ཕྱི་རྒྱལ་འགྲོ་དུས་ཙམ་པ་ལག་པ་གཉིས་ཀ་བརྐྱངས་ནས་འགྲོ་གི་ཡོད་རེད། གཅིག་ཆབ་སྲིད་རྒྱབ་སྐྱོར་བྱེད་རོགས་བྱེད། གཅིག་དངུལ་རྒྱབ་སྐྱོར་བྱེད་རོགས་བྱེད་བསམ་ནས་སྐོར་རྒྱག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ལས་དངུལ་ཐབས་ཤེས་བྱེད་ཀྱི་བྱེད་ཀྱི་ཨ་ནི་མཐུན་རྐྱེན་བསྐྲུན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ལྟ་བར་དུ་ཚང་མ་རག་བཞག་པ་དང་དེ་འདྲའི་གནས་སྟངས་དེ་འདྲ་མ་རེད། ཨ་ནི་གང་ཞིག་ད་བཀའ་ཤག་ཚང་མ་ལས་ད་ག་རང་ཡིན་པ། བཀའ་ཤག་སྐབས་16་ཡར་སླེབས་ཚར་ནས་ཕལ་ཆེར་བཀའ་ཤག་ལ་ཡ་ཕལ་ཆེར་གནམ་ནས་གསེར་གྱི་ཆར་པ་བབས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་དང་། ག་ཟེར་གནམ་ནས་མར་ཌོ་ལར་གྱི་ཆར་པ་བབས། འོག་ནས་སའི་འོག་ནས་གསེར་བརྐོ་ཡ་མེད་འགྲོ་བསམ་བསམ་འདྲ་བོ་ཚང་མ་ལོ་ཞུ་ག་ཡོང་མཁན་རྐྱང་རྐྱང་ཅིག་མ་གཏོགས་ཅིག་གིས་ཡར་རོགས་པ་བྱེད་དགོས་ཟེར་མཁན་ཕལ་ཆེར་ཐུག་ག་ཡོང་མཁན་དཀོན་པོ་རེད་ཤག་ད་ལས་ཁུངས་ནང་མི་གཅིག་སླེབས་ཡོང་དུས་དང་པོ་ཁོ་རང་གདོང་པ་ལ་ལྟ་བྱས་འདི་དཀའ་ངལ་ག་རེ་རེད་འདུག་བསམ་བཏང་ཡ་རེད། ང་ཚོའི་ཀླད་པ་ཁོ་རང་གང་ཚང་ད་དཀའ་ངལ་འདི་གའི་ཚང་མ་ལོ་མེད་པ་ག་འདྲ་བཟོ་དགོས་འདི་བསམ་བཏང་དགོས་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་འགྲོ་སྟངས་དང་དེ་གའི་ཡག་པོ་ཅིག་སྔོན་རྩིས་ཀྱི་འགྲོ་སྟངས་དང་ཚང་མ་ཡག་པོ་ཤེས་སོང་ན་ང་ཚོ་ག་དུས་ནས་ཐབས་ལམ་སྟོན་ཡ་ཡོད་པ་འདྲ་ཞིག་རེད། འོ་འདི་འདྲའི་གི་གནས་སྟངས་ད་མཐའ་མ་མཐའ་མ་དེ་ཐུག་ས་དེ་དཔལ་འབྱོར་ཐུག་གི་ཡོད་རེད། ང་ཚོ་ག་ཚོད་ཐུབ་ཐུབ་ཅིག་དཔེར་ན་ད་ལོ་ལོ་འདྲ་བོ་བྱས་ན་2023་24་ལ་སྔས་མ་ལས་ང་ཚོ་ཕལ་ཆེར་ཀུ་རོར་25་30་ཞིག་མང་བཏང་གི་ཡོད་རེད། ད་ལྟ་ད་ལོ་འགྲོ་སོང་བཏང་གི་ཡོད་རེད། ས་གནས་མང་པོ་ཅིག་ལ་ང་ཚོ་ད་སྤྱི་ཁང་དང་ལས་ཁུངས་དང་ལས་ཤག་དང་ཅིག་མཐུན་རྐྱེན་མེད་པ་མང་པོ་ཅིག་ད་ལྟ་བརྒྱབ་བསྡད་ཀྱི་ཡོད་རེད། འོ་འདུག་བྱས་བྱས་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ད་དེ་ཚོ་དེ་དམིགས་ཡུལ་དེ་གང་ལྟར་བཀའ་ཤག་སྐབས་16་པའི་གི་སོ་སོའི་དུས་ཡུན་གཅིག་པུ་མ་ཡིན་པ་བྱས་བྱས་ཕུགས་རྒྱང་རིང་པོའི་གི་ལོ་5་10་15་20་ཨ་ནི་ཅིག་བསམ་བློ་བཞག་གཞི་བཞག་ནས་ཨ་ནི་ལོ་10་15འི་རྗེས་ལ་ང་ཚོ་གདོང་ལེན་བྱེད་དགོས་ཡ་དཀའ་ངལ་ག་རེ་འཕྲད་ས་རེད། དེ་ཚོ་ད་ལྟ་ནས་ངོས་འཛིན་པ་བྱས་བྱས་གཞུག་མ་དཀའ་ངལ་ཁོ་རང་མེད་པ་བཟོ་ཡ་གི་བསམ་བློ་དེ་བཏང་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ཚོ་སྒང་ལས་གཞི་མང་པོ་ཅིག་བང་བསྒྲིགས་བསྡད་ཡོད། ཁྱེད་ཚོ་སྨན་རྩིས་ཁང་དང་ཐད་ཀར་འབྲེལ་བ་ཡོད་པ་དེ་ད་ནང་སྲིད་དང་རེད། སྨན་རྩྭ་བཏབ་ཡས་དང་སྔོ་སྨན་བཏབ་ཡས་དང་དེ་ཚོ་སྒང་ལ་ཡང་དེ་ཞིག་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་ཤུགས་ཆེ་རུ་གཏང་དགོས་འདུག་ཨ་ནི་དེ་ནས་ད་ལས་ཀ་གསུམ་པ་འདྲ་བོ་དེ་ང་ཚོ་འཛིན་སྐྱོང་གི་ལས་ཀ་དེ་རེད། འཛམ་གླིང་གཞན་དང་མ་འདྲ་བའི་ང་ཚོའི་མང་གཙོའི་འགྲོ་ལུགས། མང་གཙོའི་འགྲོ་ལུགས་ཙམ་དུ་མ་ཡིན་པའི་གི་མང་གཙོའི་གི་སྒྲིག་འཛུགས་ཆ་ལག་ཆ་ཚང་ཚང་བ་ཅིག་ད་ང་ཚོ་ཡོད་བསྡད་པ་རེད། དེ་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོད་རེད། ད་ཡིན་ནའི་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཡང་ཁོ་ང་ཚོ་བཙན་བྱོལ་བ་ཅིག་རེད། དངོས་གནས་བྱས་པ་ཡིན་ན་དུས་ཚོད་མང་ང་འདི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་ད་ང་ཚོ་དུས་ཚོད་བཏང་དགོས་པ་རེད་བ། ཡིན་ནའི་ད་ལྟ་ང་ཚོ་དུས་ཚོད་བཏང་ཡག་གི་བརྒྱ་ཆ་འདྲ་བོ་ཞིག་བསྐོར་བ་འདྲ་བོ་བྱས་ན་མང་ཆེ་ཆེ་ང་ཚོ་མི་མང་གི་བདེ་སྡུག་ལྟ་ཡ་རང་སྒང་འགྲོ་གི་ཡོད་རེད། འདས་པའི་ལོ་གཉིས་རིང་ལ་ཡ་ད་ད་རིང་འདིར་སྨན་རྩིས་ཁང་ལ་བཅར་ཡ་དེ་ཡང་ང་ཚོ་འདས་པའི་ལོ་གཉིས་རིང་ལ་ད་གཞིས་ཆགས་ཁག་ཚང་མ་ཕྱིན་པ་རེད། རྒྱ་གར་ནང་ལོགས་ལ་བལ་ཡུལ་དུ་ང་འགྲོ་ཆོག་གི་ཡོད་མ་རེད། ཁྱེད་ཚོ་མཁྱེན་ཡོད་མ་རེད། རྒྱ་ནག་གི་ལག་པ་རིང་དྲགས་ནས་ས་གཞུང་ཅིག་ཏུ་ཕར་བཞག་མི་གའི་ཨེར་པོར་ཊི་གི་ཨི་མི་གྷི་རེ་ཤན་བར་དུ་ཁོང་ཚོ་སྙོབ་ཀྱི་ཡོད་རེད། ད་ངའི་མིང་སྤྲད་བཞག་རེད། ཡང་པར་སྤྲད་ཡོད་རེད་ཁོང་ཚོས། ད་ངའི་མིང་གཅིག་པ་དེ་འདྲའི་མི་གཉིས་སླེབས་བྱས་ཁོ་གཉིས་ཀ་ཕར་ཨ་མི་རི་ཀར་ལོག་པ་རེད། ཌི་པོར་ཊི་བྱས་པ་རེད། ད་ག་ཚོད་མེད་ལབ་ནས་ཉན་གི་ཡོད་མ་རེད། ཨ་ནི་ ང་སྤེན་པ་ཚེ་རིང་སྔོན་མ་སྲིད་སྐྱོང་ག་ད་ལྟ་སྲིད་སྐྱོང་བྱེད་མཁན། སྔོན་མ་དོན་གཅོད་བྱེད་མཁན། སྔོན་མ་ཚོགས་གཙོ་བྱེད་མཁན་དེ་མེད་ག་ཚོད་ལབ་ན་ཁྱོད་ཉན་གྱི་ཡོད་མ་རེད། མི་གཉིས་ལོག་ཤག་གཅིག་ད་ང་ཐུག་སོང་། གཞན་པ་བཅས་འདུག་ཆུང་པོ་རེད་ཟེར་གྱི་འདུག་ད་བལ་ཡུལ་ནང་འགྲོ་ས་ཡོད་མ་རེད། ཨ་ནི་འབྲུག་ནང་ལོགས་ལ་ད་ད་ལྟ་ཁག་པོ་རེད། འབྲུག་ནང་བོད་པ་ཏོག་ཙམ་ཡོད་པ་དེ་ད་ད་ལྟ་འབྲུག་གཞུང་གི་སྲིད་བྱུས་དེ་འགྱུར་བ་ཐེབས་ཀྱི་ཡོད་བཟོ་འདྲ་ཞིག་འདུག་འདིའི་གནས་སྟངས་དེ་ཅིག་ལྟ་ཡ་རེད། གང་ལྟར་ད་ལྟའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ང་ཚོའི་གྲངས་ཀ་དེ་ལ་བལྟས་པ་ཡིན་ན་ཕལ་ཆེར་རྒྱ་གར་ནང་72000་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་བལ་ཡུལ་ནང་ད་སྔོན་མ་དུ་བ་ད་25000་དེ་འདྲ་བཤད་ཀྱི་ཡོད་རེད། ད་ལྟ་ཁྲི་གཅིག་བརྒལ་ཙམ་མ་གཏོགས་མི་འདུག་འབྲུག་ནང་ལོགས་ལ་1500་བཤད་ཀྱི་ཡོད་རེད། 1500་ནང་ལོགས་ལ་ང་ཚོ་སྐུ་ངོ་ཀ་རུང་ཁོང་ཚོའི་སྔོན་མ་འབྲུག་ནས་ས་ད་ཁོང་ཚོ་འབྲུག་ནས་ག་དུས་ནས་ཡོང་བ་རེད། ད་འདོད་ཐོབ་པའི་ལྷག་ད་ཤི་ཟེར་གྱི་འདུག་དེ་ཡིན་དུས་དེ་འདྲའི་གནས་སྟངས་ཤིག་ཐོག་ནས་ད་རྒྱ་བལ་འབྲུག་གསུམ་ནང་ལ་ད་ལྟ་ཁ་ཚ་དགོས་གཏུགས་ཀྱི་གཞིས་ཆགས་ནང་ཕྱིན་པའི་སྐབས་ལ་ང་རང་གཅིག་པུ་མ་ཡིན་པ་བྱས་འབྲེལ་ཡོད་དཔལ་འབྱོར་ལས་ཁུངས་ལས་བྱེད་ཡོད་རེད། ནང་སྲིད་ལས་བྱེད་ཡོད་རེད། འོ་འདུག་ཕྱིན་ད་མི་མང་ཐུག་སྐད་ཆ་བཤད་པ་གཅིག་པུ་མ་ཡིན་པ་ད་རྒན་གསོ་ཁང་ནས་ཕྱིན་གྲོང་སྡེ་རེ་རེ་མར་ཕྱིན་མི་མང་གི་དཀའ་ངལ་ཡོད་ལབ་ས་དེ་ག་ཚང་མ་ལོ་དངོས་གནས་བཟོ་དགོས་ཡ་ཅིག་རེད་འདུག་མི་འདུག་ལྟ་ག་ཕྱིན་བྱས། འོན་ཀྱང་མི་མང་ཚོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ང་ཚོའི་ལས་འགན་དེ་འདི་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཚུར་ཆིབས་བསྒྱུར་ཞེ་དྲག་གནང་ཡ་དེ་སྔར་དང་མ་འདྲ་བ་ཉུང་ངུར་ཕྱིན་ཡོད་པའི་སོང་ཙང་། ང་ཚོའི་ངོས་ནས་ད་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་བཟོ་ཡ་དེ་འགན་དེ་ང་ཚོས་འཁྱེར་དགོས་ཀྱི་ཡོད་དུས། ཨ་ནི་ག་ཚོད་ཐུབ་ཐུབ་ཅིག་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད། འོས་ལངས་པའི་སྐབས་ལ་ཡིན་ནའི་ངས་ཞུ་ཡ་དེ་ལོ་ལྔ་ནང་ཐེངས་མ་གཉིས་གཉིས་བཅར་གྱི་ཡིན། ཞུ་ཡ་དེ་ང་ཚོ་སྒྲིག་འཛུགས་ཞེ་པོ་ཅིག་འཐོར་བསྡད་ཡོད་རེད། ད་ད་ལྟ་ཕྱི་ཟླ་10པའི་ནང་ཕར་ཕྱིན་རྗེས། རྒྱལ་ཁབ་ཁ་ཤས་ཅིག་དང་ཨ་ནི་བྱང་ཨ་མི་རི་ཀ་དེ་ད་ཕལ་ཆེར་ཚང་མ་ཚར་ཚར་བ་བྱས་ན་བསམ་སོང་ཐེངས་གཅིག་ཨ་ནི་ཡོ་རོབ་ད་ལྟའི་ཕྱེད་ཀ་ཞིག་ལྷག་བསྡད་ཡོད། ད་ཇ་པན་ཨོ་སི་ཀྲི་ལི་ཡ་དེ་ཚོ་ཚར་བ་རེད། དེ་ཡིན་དུས་ལོ་ལྔ་དང་ཐེངས་མ་གཉིས་བཅར་དགོས་པའི་དེའི་རྗེས་སེམས་ལ་མ་སེམས་ལ་འདྲ་བོ་བྱེད་ཀྱི་འདུག་དུས་ཚོད་འདང་མ་འདང་འདྲ་བོ་བྱེད། དེ་བཞིན་ད་རིང་བཅར་ཡ་དེའི་རྒྱུ་མཚན་འདུག་འདྲ་བོ་ཅིག་རེད། ཨ་ནི་དེ་ནས་འདི་བྱེད་པའི་བརྒྱུད་ནས་ད་ང་ཚོ་འཛིན་སྐྱོང་གི་ནང་ལོགས་ལ་ལས་ཀ་བྱེད་སྟངས་དེ་ད་ལྟ་ང་ཚོ་དུས་ཚོད་ཞེ་པོ་ཞིག་བཏང་གི་ཡོད། ངས་ལས་བྱེད་ཚོ་ལ་མངགས་བསྡད་ཀྱི་ཡོད། ང་འདི་ཡོང་བསྡད་མཁན་ཚོ་མངགས་བསྡད་ཀྱི་ཡོད། ང་ཡིས་ད་ལྟ་སྦྱང་གི་སྦྱང་གི་བྱས་ནས་ངས་ཁྱེད་རང་ཚོ་ལ་ཕར་ལབ་ཀྱི་ཡོད་ད། ཁྱེད་རང་ཚོ་གིས་རིག་པ་སྒྲིམ་ཤོག་ཨ། ད་ལྟ་ང་ཚོ་འཛིན་སྐྱོང་གི་སྒང་ལ་དུས་ཚོད་ཞེ་པོ་བཏང་ཡ་དེ་གཅིག་ནས་ང་ཚོ་ཌེ་ཊ་བེ་སི་དེ་དཔེ་སྐྱོ་བོ་རེད། གྲངས་ཐོ་དེ་སྨན་རྩིས་ཁང་ཡིན་ནའི་འདི་དོ་སྣང་སྤྲད་དགོས་འདུག་ཚན་པ་སོ་སོ་སོའི་གི་གྲངས་ཐོ་ཉར་ཡ་ཅིག་ཡོད་རེད་པ། གྲངས་ཐོ་དེ་ཡག་པོ་ཉར་ཐུབ་པ་ཡིན་ན་ཌེ་ཊ་བེ་སི་ཡག་པོ་ཉར་ཐུབ་ན་ཨ་ནི་ང་ཚོ་སྒྲིག་འཛུགས་བྱས་ནས་འགྱུར་བ་ག་ཚོད་འགྲོ་གི་འདུག་ག་འདྲས་འགྲོ་གི་འདུག་ག་པར་འགྲོ་གི་འདུག་ཆ་ཚང་ཞིག་ལྟ་ཐུབ་ཀྱི་རེད། ཨ་ནི་འདས་པའི་ལོ་50་གི་གྲངས་ཐོ་ཚད་ལྡན་ཡོད་པ་ཡིན་ན་མ་འོངས་པ་ལོ་50་15་ག་ཅིག་ཚོད་དཔག་ང་ཚོ་ག་ལ་གང་འཚམ་ཡག་པོ་བྱེད་ཐུབ་ཀྱི་རེད། རྦད་དེ་100%་ཚན་རིག་དང་མཐུན་པ་བྱེད་ཐུབ་ཀྱི་རེད་ཟེར་ཞུ་ཐུབ་ཀྱི་མེད། ད་ཡིན་ནའི་ང་ཚོ་ཐག་གཅོད་ག་རེ་བྱས་པ་ཡིན་ནའི་རྒྱུ་མཚན་དང་ལྡན་པ་ར་འདུག་བྱས་ནས་བང་སྒྲིག་ཐུབ་ཀྱི་རེད། ཨ་ནི་སྲིད་ཇུས་ཀྱི་འོག་ལ་ལས་གཞི་བང་སྒྲིག་ཡ། ཨ་ནི་ལས་གཞི་སོ་སོ་སོ་ལག་བསྟར་ག་འདྲ་བྱེད་དགོས་ཡོད་མེད། འཛིན་སྐྱོང་གི་སྒྲོམ་གཞི་ནང་ལོགས་ནས་ད་ལྟ་ནང་སྲིད་དང་འཕྲོད་བསྟེན་ཚོ་འགྱུར་བ་བཏང་བཞག་ཡོད། ཚང་ལོ་དང་དངུལ་གང་གི་ཆེད་དུ་ཡོང་གི་ཡོད་པ་དེ་ག་རང་ཚད་ལྡན་གྱིས་བེད་སྤྱོད་བཏང་གི་འདུག་བཏང་གི་མི་འདུག་དུས་ཚོད་ཏག་ཏག་ཚར་གི་འདུག་ཚར་གི་མི་འདུག་རྒྱུ་ཆ་དེ་གས་དེ་ཏག་ཏག་ཡོང་གི་འདུག་ཡོང་གི་མི་འདུག་འདི་གས་འདི་བྱེད་ཡག་གི་ཆེད་དུ་ནང་སྲིད་ད་ང་ཚོ་ཛོན་ཛོན་བཟོས་ནས་ས་ཁུལ་ས་ཁུལ་བགོ་བཤའ་བརྒྱབ་བྱས། ཨ་ནི་ཟུང་དྲུང་རེ་རེ་རེ་གི་བར་ལ་ལས་བྱེད་གསུམ་བཞི་བཞག་ནས་ས་ཁུལ་སོ་སོ་སོ་གི་ལས་གཞི་གང་ཡོད་པ་ཚང་མ་ལ་སྟངས་འཛིན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ས་གནས་འགོ་འཛིན་དང་ས་གནས་སོ་སོ་སོ་ལ་ད་འདི་ཡོད་པ་རེད་པ། བྱས་བྱས་ཨ་ནི་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ཁྱབ་ཁོངས། ཤེས་རིག་ཡིན་ན་ཤེས་རིག་ཁྱབ་ཁོངས། ནང་སྲིད་ཡིན་ན་ནང་སྲིད་ཁྱབ་ཁོངས་འདུག་བྱས་བྱས། གྲངས་ཐོ་འདི་ད་ཚད་ལྡན་ཅིག་ཡིན་གཅིག་མིན་གཅིག་ལོ་ལྔ་འདི་ནང་ལོགས་ང་ཚོ་གྲངས་ཐོ་ཚད་ལྡན་བཟོ་གི་ཡིན་ཟེར་ཡ་དེ་ང་ཚོ་ཁས་ལེན་གཅིག་རེད། དེ་ནང་བཞིན་བྱས་ནས་སྒྲོམ་གཞི་ཡག་པོ་བཟོ་དགོས་ཡ། ཨ་ནི་འགྲོ་ལུགས་ཡག་པོ་བཟོ་དགོས་ཡ། གང་ལྟར་ཌེ་ཊ་བེ་སི། སི་ཊྲག་ཅར། སི་སི་ཊེམ། འདི་གའི་གསུམ་འདི་ཡག་པོ་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན། ཨ་ནི་མ་འོངས་པ་སྲིད་སྐྱོང་ངའི་རྗེས་ལ་ཡ་ཕོ་མོ་སུ་འདྲ་ཞིག་སླེབས་པ་ཡིན་ནའི། ཁྲིམས་དང་སྒྲིག་གཞི་དང་འདི་ཚོ་དང་འདི་ཚོ་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཚོ་ལ་ཞེ་དྲག་ཞེ་དྲག་དུས་ཚོད་བཏང་མ་དགོས་པ་བྱས་བྱས་ལས་ཀ་རང་སྒང་ལ་ཡང་དུས་ཚོད་བཏང་ཐུབ་ཡས་ཅིག་དེ་འདྲ་ཅིག་གི་ད་རེ་བ་འདྲ་བོ་ཞིག་བརྒྱབ་བྱས་ད་ང་ཚོ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ད་འདི་སྤྱི་ཡོངས་འདྲ་བོ་བྱས་ད་རྒྱལ་སྤྱིའི་ནང་ལོགས་ལས་འགུལ་སྤེལ་ཡ་འདི་ཚོ་ཁ་སང་ངས་ས་ར་བཤད་ཚར་བ་ཡིན། ད་ས་གནས་ཉི་མ་ཁ་ཤས་ཤིག་ནང་ལོགས་གཏམ་བཤད་མང་པོ་བྱེད་དགོས་ཀྱི་འདུག་བརྗོད་གཞི་ཏོག་ཙམ་ཏོག་ཙམ་མ་འདྲ་འདྲ་བོ་ཞིག་ག་རེ་འདྲ་བཤད་དགོས་ཡིན་ན་བསམ་བྱས་མི་མང་ཏོག་ཙམ་ཏོག་ཙམ་གསར་པ་འདྲ་བོ་ཤེས་རོགས་བྱས་ན་བསམ་ནས། འདི་བྱས་ཏེ་ཡོད་རེད། ད་སྨན་རྩིས་ཁང་འདྲ་བོ་ཆ་བཞག་པ་ཡིན་ན་འགྲོ་ཕན་སྨན་རྩིས་ཁང་འདི་ང་ཚོའི་སྒྲིག་འཛུགས་ནང་ལོགས་ནས་སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་རིག་གཞུང་དང་འབྲེལ་བའི་ཨ་ནི་སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ཙམ་པ། ད་སྔོན་མ་འདི་བ་ནས་ང་འདི་སྨན་རྩིས་ཁང་ངོ་ཤེས་པ་མང་པོ་ཡོད་རེད། ད་འདི་ནང་ངའི་གྲོགས་པོ་གྲོགས་མོ་མང་པོ་ཡོད་རེད། རྒན་པའི་ནང་ལོགས་ལ་ཡོད་རེད། ད་དེང་སང་གཞོན་པ་ཚོ་ཐུག་ཡའི་གོ་སྐབས་ཞེ་དྲག་རག་གི་མི་འདུག་མ་གཏོགས་ཅིག་སྔོན་མ་ང་འདི་བ་ཡོང་ཡོང་འདྲ་བོ་ཅིག་རེད། ང་ཚོ་ངོ་ཤེས་པ་མང་པོ་ཡོད། སྨན་རྩིས་ཁང་ནང་ལོགས་གནས་ཚུལ་ཚོ་གོ་བསྡད་ཀྱི་ཡོད་རེད། འདུག་ཅིང་བྱེད་དུས་ཡང་ཞིབ་ཚགས་པོ་མ་བལྟས་རུང་ནི་ཤེས་ཀྱི་ཡོད་མ་རེད། མིས་གང་ཤེས་པ་དེ་མ་གཏོགས་ཅིག་གང་ལྟར་ཡང་སྲིད་སྐྱོང་གི་འགན་འཁྱེར་ཨེ་བཀའ་ཤག་ནང་སླེབས་དུས་ ད་ལྟ་ཡིན་པ་ཡིན་ནའི་ད་འཕྲོད་བསྟེན་བཀའ་བློན་གྱི་འགན་དེ་འཁྱེར་དགོས་ཀྱི་ཡོད་དུས་དེ་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱིས་གཙོ་སྐྱོང་དེ་བྱེད་དགོས་ཀྱི་འདུག་དེ་ཡིན་དུས་དཔེར་ན་སྨན་རྩིས་ཁང་དེ་བཟོ་གི་ཡོད་པ་ནང་བཞིན་ང་ཚོ་ཤེས་རིག་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་ཤེས་རིག་གི་སྒྲོམ་གཞི་དེ་ཏག་ཏག་བསྡད་ཀྱི་མི་འདུག་མ་བསྡད་ཡས་དེ་ག་རེ་འདུག་ཟེར་ན་ང་ཚོ་བཀའ་བློན་བསྐོ་སྟངས་དང་དོན་གཅོད་བསྐོ་སྟངས་ཚོ་ལ་རག་ལས་ཀྱི་འདུག་ད་ཡག་པོ་ཞིབ་ཚགས་པོ་ལྟ་ཡོང་དུས་ཙམ་པ་ལ། ག་རེ་ཟེར་ན་ཤེས་རིག་བཀའ་བློན་ཡོང་དུས་ཙམ་པ་ལ་ད་དེ་བ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་མང་པོ་ཅིག་གི་འགན་འཛིན་ལྷན་ཚོགས་ཀྱི་ནང་ལ་ཞུགས་དགོས་རེད་བ། ཨ་ནི་ཕྱི་རྒྱལ་མི་སེར་ཡིན་པ་ཡིན་ན་འགན་འཛིན་ལྷན་ཚོགས་ནང་ལ་ཞུགས་ཆོག་གི་མི་འདུག་བ། དེ་རྒྱ་གར་གྱི་FCRA་གི་ཕྱི་རྒྱལ་རོགས་དངུལ་ལེན་ཡག་གི་དེ་འདྲའི་གི་ཆ་རྐྱེན་དེབ་སྐྱེལ་གྱི་ཆ་རྐྱེན་གྱི་འོག་ནས་དེ་འདྲ་ཆོག་གི་མི་འདུག་དཔེར་ན་ད་ངས་དེ་དཔེ་མཚོན་འདྲ་མོ་ཞིག་བཤད་ཀྱི་ཡོད་ད། ཤེས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་འོག་ལ་ཡ་ད་སྡེ་ཁག་གསུམ་འདྲ་བོ་ཅིག་རེད། རང་སྐྱོང་གི་སྡེ་ཁག་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ཡ་སློབ་གྲྭ་ཁག་16་ཞིག་བྱས། མ་སུ་རི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་བཞི་ཞིག་བྱས། ཨ་ནི་སམ་བྷོ་ཊ་ཁྱབ་ཁོངས་ཀྱི་ད་སློབ་གྲྭ་ང་ཚོ་གྲངས་ཀ་སྣ་ཚོགས་ཤིག་བརྩི་གི་འདུག་ད་ཡན་ལག་དང་ཚང་མ་བརྩིས་པ་ཡིན་ན་63་རེ་ཞིག་དེ་འདྲ་ཆགས་ཡོད་ས་རེད། འོ་འདུག་བྱས་བྱས། ད་ལྟ་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་ཆགས་བསྡད་ཡོད། སམ་བྷོ་ཊ་གི་ཐེམ་འཛིན་སློབ་གྲྭ་བདུན་ཞུ་བ་རེད། ད་ལྟ་དེ་གངས་སྐྱིད་དང་རྡ་ཤོད་བྱས། རྡ་ཤོད་ཟེར་ན་ད་དེ་ན་དེང་སང་ཤེས་རབ་དགའ་ཚལ་སློབ་གླིང་གི་ཡོད་རེད། ཅོན་ཏ་ར་གཅིག་བྱས། མ་ན་ལི་གཅིག་བྱས། ཀུ་རུ་ཝ་ལ་གཅིག་སྤོན་ཊ་གཅིག་ཤི་ལོང་གཅིག་བྱས་པ་དེ་གས་དེ་ཤེས་རིག་ལས་ཁུངས་ཐད་ཀར་འགྲོ་ཆེད་འགྲོ་སོང་བཏང་དགོས་ཀྱི་ཡོད་རེད། འཛིན་སྐྱོང་ད་སམ་བྷོ་ཊ་གིས་བྱེད་ཀྱི་ཡོད་རེད། དེའི་འགན་འཛིན་ལྷན་ཚོགས་ནང་ཤེས་རིག་བཀའ་བློན་ཚོགས་གཙོ་རེད། ད་སམ་བྷོ་ཊ་སློབ་གྲྭ་བོད་སློབ་འཛིན་ཚོགས་རྒྱ་གར་གཞུང་ནས་ཚུར་རྩིས་ལེན་བཞག་པ་འདིའི་ཚང་མ་ལོ་ལྡི་ལི་དོན་གཅོད་ཡང་འགན་འཛིན་ལྷན་ཚོགས་ཚོགས་གཙོ་རེད། མ་སུ་རི་བོད་ཁྱིམ་འདི་ཡང་སྔོན་མ་བྱུང་རབས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་བའི་རྗེས་ལ་ཡང་ད་དེ་སྲིད་སྐྱོང་འགན་འདྲ་བོ་ཞིག་འཁྱེར་རྗེས་ཡང་མ་སུ་རི་བོད་ཁྱིམ་འདིའི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ཡང་སྲིད་སྐྱོང་ཆགས་བསྡད་ཡོད་པ། དེ་དུས་སྒྲིག་འཛུགས་མི་འདྲ་མི་འདྲ་ལ་ཡང་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་ཁོ་རང་མི་འདྲ་མི་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་འདི་སྤྱི་སྙོམས་བཟོ་ཡས་ཀྱི་ཆེད་དུ་ད་མ་སུ་རི་བོད་ཁྱིམ་གྱི་ངའི་འགན་འཛིན་ལྷན་ཚོགས་གཙོ་སྐྱོང་བྱེད་པའི་སྐབས་ཐེངས་མ་ཁ་ཤས་ལབ་པ་ཡིན། ད་འདི་འགྱུར་བ་གཏང་དགོས་འདུག་ད་འདི་ང་ཚོ་འགྱུར་བ་གཏང་ཡ་མཚམས་ཅིག་སླེབས་བསྡད་ཡོད། རྗེས་མ་དེ་འགན་འཛིན་ལྷན་ཚོགས་ག་དུས་ཚོགས་པ་ཡིན་ནའི་ཨ་ནི་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་གཙོ་སྐྱོང་དེ་ཤེས་རིག་བཀའ་བློན་གནང་དགོས་ཡ་བྱས། ད་ད་རིང་དང་སང་ཉིན་གཉིས་སམ་བྷོ་ཊ་ཚོགས་འཚོགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་དེའི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ཤེས་རིག་བཀའ་བློན་གནང་ཡ་བྱས་པ་རེད། ཨ་ནི་ཤེས་རིག་བཀའ་བློན་དེ་སྒྲིག་འཛུགས་ཚང་མ་ལོག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་ཀྱི་འདུག་བ། ཨ་ནི་གནས་ཚུལ་རྒྱུས་ལོན་ཚང་མ་ཡོང་གི་རེད། ལྟ་རྟོག་དེ་སྤྱི་ཡོངས་ཀྱི་ཐོག་ནས་ལྟ་རྟོག་ཡོང་གི་རེད་བ། དེ་བྱས་ཙང་འདི་ཚོ་ང་ཚོ་ལས་སླ་པོ་ཅིག་མི་འདུག་བསམ་བློའི་ནང་འཁོར་བ་དང་གཅིག་མར་ལག་པ་ཕྱིན་ན་ལམ་སང་ལམ་སང་བྱེད་ཆོག་ཆོག་མི་འདུག་བ། དུས་ཚོད་ཞེ་པོ་འགོར་གྱི་འདུག་དེ་ཡིན་དུས་ད་ལོ་གཉིས་ཕྱེད་ཀ་འགྲོ་འགྲོ་ཡོད་རེད། དེའི་ནང་ལོགས་ལ་དཔེར་ན་ཤེས་རིག་འདྲ་བོ་ཞིག་ནས་དེ་རེད། ད་སྨན་རྩིས་ཁང་ཆ་བཞག་གི་ཡིན་ནའི་ག་དུས་ཡིན་ནའི་ཨེམ་ཆི་རྒན་པ་མང་པོ་ལབ་ཀྱི་རེད། སྨན་རྩིས་ཁང་དེ་རྙོག་དྲ་ཚ་བོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་རེད། འགན་འཛིན་སུ་སླེབས་སུ་ལ་དཀའ་ངལ་འཕྲད་རྒྱུ་རྐྱང་རྐྱང་རེད་ལབ་ཡ་ཅིག་ཡོད་རེད་ད། འདི་སྨན་རྩིས་ཁང་རྙོག་དྲ་ཚ་ནས་སྐད་ཆ་མ་རེད། ཁྲིམས་དང་སྒྲིག་གཞི་ཡག་པོ་མ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་བྱེད་དུས་ངས་ག་དུས་ཡིན་ནའི་ལབ་གི་ཡོད། ང་འགན་འཛིན་ལྷན་ཚོགས་ནང་བསྡད་ཚར་བའི་གཞུག་གུ་ལ་ངས་ཚང་མ་ཇུས་གཏོགས་བྱེད་ཀྱི་རེད་ད། ད་ཚང་མ་ཇུས་གཏོགས་བྱེད་ཀྱི་རེད་ཟེར་ནས་ཁྱོད་ཚོ་ཉིན་རེ་ཉིན་རེ་ལས་ཀ་བྱེད་ཡ་ངས་ཇུས་གཏོགས་བྱེད་ཐུབ་ཀྱི་མ་རེད། ང་དུས་ཚོད་འདང་ཡ་ཡོད་མ་རེད། ཡིན་ནའི་འགན་འཛིན་ལྷན་ཚོགས་ལ་འགན་ག་རེ་ཡོད་པ་དེ་གི་ཇུས་གཏོགས་དེ་ངས་བྱེད་ཀྱི་རེད། དེ་ཡིན་ཙང་སྒྲིག་འཛུགས་འདི་གི་སྒྲོམ་གཞི་ག་འདྲས་བཟོ་དགོས་ཀྱི་འདུག་སྒྲིག་འཛུགས་འདི་མ་འོངས་པ་ཕུགས་བརྟན་པོ་ག་འདྲས་ཅིག་གནས་དགོས་ཀྱི་འདུག་འདི་ཚོ་བསམ་བློ་བཏང་ནས་ཨ་ནི་ང་ཚོ་འདས་པའི་ལོ་གཉིས་རིང་ལ་ད་དཔེར་ན་ཚོགས་ཆུང་བཙུགས་ཡ་རེད། སྒྲིག་གཞི་བཟོ་ཡ་གི་ཚོགས་ཆུང་བཙུགས་ཡ་རེད། ད་ད་ལྟ་སྤྱི་ཡོངས་ཀྱི་སྨན་རྩིས་ཁང་གི་སྒྲོམ་གཞི་ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཕྱིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་འདྲ་བོ་དེ་ཨ་ནི་ཆང་ཚོགས་ཀྱི་རྩ་འཛིན་གྱི་ཁྲིམས་ཡིག་ཅིག་བཟོས་བཞག་ཡོད་རེད། ཨ་ནི་དེའི་འོག་ནས་ད་བླང་དོར་སྒྲིག་གཞི་ཚོ་མང་ཆེ་བ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་དང་མཐུན་པ་བཟོས་བཞག་ན་ག་རེ་ཟེར་ན་རྩིས་ཞིབ་བྱེད་ཡ་ད་ཚང་མ་ལོ་གཅིག་པ་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་ནི་གཅིག་པ་རེད། རྒྱ་ཆེ་ཆུང་ཏོག་ཙམ་མ་འདྲ་རེད་མ་གཏོགས་ཅིག་གི་ཨ་ནི་ད་ལྟའི་སྨན་རྩིས་ཁང་འགན་འཛིན་ཐུབ་བསྟན་ལགས་ཕེབས་ནས་བྱས་ནས་ཁོ་རང་གི་འགན་དེ་ཚོ་ག་དོ་སྣང་ཡག་པོ་འདུག་ཨ་ནི་འགན་བྱས་པ་རེད། མཚམས་མཚམས་བསྐྱར་བཅོས་མང་པོ་བྱས་ཡོང་དུས་ང་ཁོང་ཚ་བོ་ཏོག་ཙམ་ཏོག་ཙམ་དང་པོ་ནས་ཏོག་ཙམ་དེ་ཡོང་མི་འདུག་བསམ་པ་ཨ་ནི་འགན་འཛིན་ལྷན་ཚོགས་རེ་རེ་བྱས་དུས་ཡང་བསྐྱར་བཅོས་རེ་རེ་རེ་འཁྱེར་ཡོང་དུས་ཨ་ནི་མགོ་ན་གི་འདུག་བ། དེ་ཚོ་དང་པོ་ནས་ད་དུས་ཚོད་མང་པོ་སྤྲད་པ་རེད། ལོ་གཅིག་ལྷག་ཞིག་དཔེ་སྒྲིག་གཞི་བཟོ་ཡ་ལ་ཡ། དེ་བཞིན་སྟོབས་རྒྱལ་ལགས་ཡིན་ནའི་དཔེ་ཞིབ་ཚགས་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ད་འབྲེལ་ཡོད་ཚང་མ་ལོ་མཉམ་དུ་གོ་བསྡུར་བྱས་རྗེས་ད་ལྟ་འཛིན་སྐྱོང་ཚོགས་ཆུང་མཉམ་དུ་གོ་བསྡུར་བྱས་ཚང་མ་བྱས་རྗེས་ཨ་ནི་འགན་འཛིན་ལྷན་ཚོགས་ཡར་སླེབས། འདི་སྐྱོན་གང་ཡང་ཡོད་མ་རེད་ཟེར་གྱི་ཡོད། ནོར་འཁྲུལ་ཡོད་པ་ཡིན་ནའི་གང་ཡང་ཡོད་མ་རེད་དེ། ང་ཚོ་འདི་ཁྲིམས་དང་སྒྲིག་གཞི་འདི་གའི་ཚང་མ་ལོ་གྲོས་ཚོགས་ལ་འཁྱེར་འགྲོ་དགོས་མ་རེད་པ། སྤྱི་འཐུས་ལྷན་ཚོགས་ལ་ནི་འཁྱེར་དགོས། འགན་འཛིན་ལྷན་ཚོགས་ལ་ཐག་གཅོད་ཡ་ཞིག་རེད། སྒྲིག་གཞི་འདི་གཏན་འབེབས་བྱས་ཨ་ནི་ལག་ལེན་བསྟར་གིན་བསྟར་གིན་ཡང་དཀའ་ངལ་འཕྲད་ཀྱི་འདུག་ན་ད་སྒྲིག་གཞི་འདི་ལ་བརྟེན་ནས་ང་ཚོ་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་འདུག་ཨ་ནི་འདི་ཡིན་གཅིག་མིན་གཅིག་བཅོས་དགོས་ཀྱི་འདུག་ཟེར་ནས་འགན་འཛིན་ལྷན་ཚོགས་གསུངས་པ་ཡིན་ན་དེ་ང་ཚོ་བཅོས་ཆོག་ཆོག་རེད་པ། རྒྱུ་མཚན་ཡོད་ན། རྒྱུ་མཚན་མེད་ན་ནི་བཅོས་ཀྱི་མ་རེད་པ། དེ་ཡིན་སོང་ཙང་ཨ་ནི་ཐོབ་ཐང་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་སྒྲིག་གཞི་ནང་མར་བྲིས་བཞག་པ་ཡིན་ན་ཨ་ནི་ད་ལྟ་སྒྲོམ་གཞིའི་ནང་ལོགས་ལ་ཡང་སྔོན་མ་ཁྱེད་རང་ཚོའི་རིག་གཞུང་ལྷན་ཚོགས་ཅིག་ཡོད་པ་བྱས། ཨ་ནི་ཡང་བར་ལམ་ཅིག་རིག་གཞུང་ལྷན་ཚོགས་ད་མིང་ཙམ་ཅིག་མ་གཏོགས་ཅིག་ཕལ་ཆེར་ལུས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་པའི་བཟོ་འདྲ་ཅིག་དེ་ཡིན་དུས་ཨ་ནི་སྒྲིག་འཛུགས་སྒྲོམ་གཞི་ཁོ་རང་ནང་ལོགས་ལ་ཡང་རིག་གཞུང་འགན་འཛིན་དང་འདུག་བྱས་རྗེས་དེ་ལས་དཀའ་ངལ་འགའ་ཤས་ཤིག་འཕྲད་སོང་། དེ་ཡིན་དུས་ཙམ་པ་ད་ཐ་ན་དེ་ཡང་ཁ་སང་ང་ཚོ་སྒྲིག་གཞི་འགྱུར་བ་བཏང་བྱས། སྒྲིག་གཞི་འགྱུར་བ་བཏང་བྱས་ད་དེའི་ནང་ལོགས་ནས་རིག་གཞུང་སྡེ་ཚན་ནང་ལོགས་ནས་ཨ་ནི་ཚོགས་གཙོ་ཅིག་བདམས་ཡག་འདྲ་བོ་ཞིག་བྱེད་ན་ཕྱིན་ད་ད་ལྟ་ཁོ་རང་ཕེབས་བཞུགས་ཤག་དེ་ཡིན་དུས་ཙམ་པ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ལམ་སང་དགོངས་པ་མ་ཞུ་བར། ཏོག་ཙམ་ཏོག་ཙམ་བཟོད་བསྲན་དགོས་ས་རེད་ད། དེ་མ་གཏོགས་ཨ་ནི་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཁག་པོ་རེད་ཤག་ཅིག་རིག་གཞུང་འགན་འཛིན་རག་གི་མི་འདུག་ལབ་དུས་ཙམ་པ་ཅ་སིམ་པོ་རེད་ཟེར་བ། དེ་སྨན་རྩིས་ཁང་རང་ནས་ཡོང་དགོས་ཡ་ཅིག་སྨན་པ་ཡིན་ན་སྐར་རྩིས་ཐོན་སྐྱོད་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཕྱི་ལོགས་གཞན་པ་ཕྱི་ལོགས་ཅིག་ནས་མི་རིག་གཞུང་འགན་འཛིན་བསྐོས་ཟེར་ན་འགྲིག་གི་མ་རེད་བ། བྱས་ཙང་འཛིན་སྐྱོང་དང་ཚོང་དང་འབྲེལ་བ་ཡོད་པའི་གི་ལས་ཀ་མང་ཆེ་ཅིག་ཁོང་དྲུང་ཆེ་གིས་ད་སྤྱི་ཡོངས་འགན་བཞེས་ཀྱི་རེད་དེ། འགན་འཛིན་གྱིས་དེ་བཞེས་ན། ཨ་ནི་དེ་ནས་རིག་གཞུང་དང་འབྲེལ་བ་ཡོད་པ་དེ་རིག་གཞུང་འགན་འཛིན་རང་གིས་ཨ་ནི་ཚན་པ་སོ་སོ་སོ་ལ་ཡང་འབྲེལ་བ་བྱས་བྱས། ཨ་ནི་མ་འོངས་པ་ལས་གཞི་ག་འདྲ་བྱེད་དགོས་ཀྱི་འདུག་ཚོགས་འདུ་ག་འདྲ་ཚོགས་དགོས་ཀྱི་འདུག་དེ་ག་ཚང་མ་ཅིག་འགྲོ་ཐུབ་པ་འདྲ་བ་ཕྱིན་པ་ཡིན་ན། ཨ་ནི་དཀའ་ངལ་འཕྲད་ཡ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་འདི་ག་དེ་ཁྱོད་རང་ཚོ་ཁྲིམས་དང་སྒྲིག་གཞི་ལ་ལྡོག་ནས་ལས་ཀ་བྱས་པ་ཡིན་ན་ཉེས་པ་རག་གི་རེད་མ་གཏོགས་ཅིག་གི་འདི་ལ་ལྷག་འགྲོ་ས་གང་ཡང་ཡོད་མ་རེད་ད། ཁྲིམས་དང་སྒྲིག་གཞི་འགྲིག་གི་མི་འདུག་ན་ང་ཚོ་བཟོ་རོགས་བྱེད་ཟེར་ལབ་པ་ཡིན་ན་ང་ཚོ་བཟོ་ཆོག་གི་རེད། རེད་བ། ཡིན་ནའི་ཁྲིམས་དང་སྒྲིག་གཞི་བསྟུན་ནས་འགྲོ་ན་སྨན་རྩིས་ཁང་རྙོག་དྲ་ཚ་པོ་འདུག་ལབ་ཡའི་སྐད་ཆ་དེ་ཡོང་ཡ་ཁོ་རང་ཡོད་མ་རེད། ག་ཚོད་ཅིག་ག་ཚོད་མཇིང་པ་སྦོ་བོ་འཁྲབ་གི་ཡོད་ནའི་མཇིང་པ་སྦོ་བོ་འཁྲབ་མཁན་དེ་འདྲ་ཡོད་ན་ཤོག་ད་ནི་ཁྲིམས་དང་སྒྲིག་གཞི་འགལ་ནས་ཡང་སུ་སུ་ཡོང་གི་འདུག་ང་ཚོ་ལྟ་ཆོག་གི་རེད་བ། དེ་བྱས་ཙམ་པ་ལ་དེ་ཁོ་ཁྲིམས་དང་སྒྲིག་གཞི་ཡོད་དུས་དེ་གཞི་བཟུང་བྱས་ནས་འགྲོ་བཞག་པ་ཡིན་ན་ང་ཚོ་རྙོག་དྲ་གང་ཡང་ཡོང་ཡ་ཡོད་མ་རེད། འོ་འདི་ད་ད་ལྟ་བར་དུ་ང་ཚོས་འབད་བརྩོན་བྱས་པ་རེད། ཨ་ནི་དཔལ་འབྱོར་གནས་སྟངས་དང་འདི་ཚོའི་ཐོག་ནས་ད་ད་ངས་ཞིབ་ཚགས་པོ་ཤེས་ཀྱི་མ་རེད། ཁ་སང་ཉིན་རེ་ཉིན་རེ་ལས་ཀ་ང་ཚོ་ལྟ་ཡ་གི་ཇུས་གཏོགས་ཡོད་མ་རེད། འགན་འཛིན་དང་འཛིན་སྐྱོང་སྡེ་ཚན་དང་ད་ད་ལྟ་འགན་འཛིན་གཞོན་པ་བརྩི་དགོས་པ་ད་ང་ཚོ་རིག་གཞུང་གི་འགན་འཛིན་འདུག་བཞིན་ཕེབས་ཡོང་དུས་ཨ་ནི་ཁོ་རང་ཚོས་ཀྱི་ད་ཉིན་རེ་ཉིན་རེ་གི་དཔལ་འབྱོར་གྱི་གནས་སྟངས་དང་དེ་ཚང་མ་ལོ་སྨན་གྱི་རིན་པ་དེ་སྤར་དགོས་ཡ་དང་ཁ་སང་ཁ་ཤས་ཀྱིས་ང་ཚོ་ཅིག་སྨན་རྩིས་ཁང་སྨན་རིན་པ་དེ་སྤར་ན་ད་ལྟ་ནས་ང་ཚོ་གོང་ཆེ་ཡ་རེད། སྒེར་པ་ལས་ང་ཚོ་གོང་ཆེ་ཡ་ཆགས་བསྡད་ཡོད་རེད་ཟེར་ནས་གསུང་ཡ་འདུག་ཡིན་ནའི་ད་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་དེ་ལ་ད་རིང་ང་སྐོར་རྒྱག་ཕྱིན་པ་ཡིན། ཚང་མ་ལོ་གང་བཟོ་གི་ཡོད་པ་དེ་ཚད་དང་ལྡན་པ་ཅིག་བཟོ་གི་ཡོད་རེད་བ། ཡང་གཞན་པ་སྒེར་པ་ཚོ་ཚད་དང་ལྡན་པ་བཟོ་གི་ཡོད་མ་རེད་ཟེར་ནས་ངས་ཞུ་གི་མེད། ཡིན་ནའི་ཡང་ང་ཚོའི་གི་ཅིག་ག་རེ་ཟེར་རེད། སྟངས་འཛིན་ནན་པོ་ཅིག་བྱེད་ཐུབ་མ་ཐུབ་ལ་རྐྱེན་བྱས་ནས་སྨན་རྒྱུ་གཞན་པ་དེ་འདྲ་བཏང་ཡ་དེ་འདྲ་ཡོང་མ་སྲིད་པ་མ་རེད། ད་ཚང་ཡག་གི་ཆེད་དུ་རེད་བ། དེ་ཡིན་དུས་དེ་འདྲའི་གནས་སྟངས་ཡོད་རེད། ཨ་ནི་སྒེར་པའི་གི་ཅིག་སོ་སོའི་སྨན་བཟོ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སྨན་བཟོ་མཁན་གྱི་ལས་བྱེད་ཚོ་ལ་གླ་ཆ་སྤྲད་ཡ་དང་གློག་རིན་པ་དང་ཆུ་རིན་པ་དེ་འདྲ་སྤྲད་དགོས་ན་མ་གཏོགས་ཅིག་གཞན་པ་གསོ་སྐྱོང་གང་བྱ་དགོས་མེད་བ། ཁོང་ཚོ་གོང་ཆུང་བ་བཙོང་ཐུབ་ཀྱི་རེད་ད། དེ་ཡོང་གི་རེད། ཡིན་ནའི་སྨན་རྩིས་ཁང་གི་སྨན་བཙོང་ཡ་དེ་ཡོང་འབབ་ཡོད་ན་མེད་ན་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྨན་བཙོང་པའི་འདི་ནས་མཐོ་སློབ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། འཛིན་སྐྱོང་ད་ད་གིན་གྲངས་ཀ་མི་600་ལྷག་ཞིག་གསུང་གི་ཡོད་རེད། སློབ་མ་དང་ཚང་མ་བརྩིས་པ་ཡིན་ན་700 800་ཅིག་འདུག་བཞིན་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ཚོའི་སྒང་ལ་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་ཁ་སང་ཉེ་ཆར་དུ་བ་ལ་དྭགས་ལ་ཡང་ཨམ་ཆི་ཚེ་བརྟན་ལགས་ཡིན་ནའི་སླེབས་དུས་མར་ཁ་པར་བཏང་བྱེད་མཁན་འགན་འཛིན་ལ་ཞུས་པ་ཡིན། ད་དེ་ཚོ་ད་རྡ་རམ་ས་ལ་གི་ང་རང་ཚོའི་གི་སྨན་རྩིས་ཁང་གི་དབུས་སྨན་རྩིས་ཁང་གི་གནས་སྟངས་དེ་མ་འོངས་པ་ག་འདྲའི་ཆགས་ས་རེད། དེ་ང་ཚོ་ད་ལྟ་ནས་ཚོད་དཔག་ཡག་པོ་ཞིག་བྱེད་དགོས་ཀྱི་འདུག Inevitability དེ་ང་ཚོ་ལྡོག་ཐུབ་ཡ་ཡོད་མ་རེད། ཆགས་ཡ་ཡིན་པ་དེ་ཡིན་པ་རེད། ད་ལ་དྭགས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་འདུག་གཞུང་དབང་རྣམ་རྒྱལ་གྱི་ག་འདྲ་ཆགས་ཀྱི་རེད། ལྕགས་པོ་རིར་ང་ཚོ་མི་ཞིག་བཏང་རོགས་བྱེད་ཟེར་གྱི་ཡོད་རེད། ད་ལྟ་མི་ཞིག་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཤེས་རབ་གླིང་ལ་ཡོད་རེད། ཨ་ནི་ཕ་གིའི་དོ་ལན་ཇི་ལ་ད་བོད་སྨན་གྱི་འདི་བཙུགས། མ་འོངས་པ་གཞན་པ་སུ་སུ་བཙུགས་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། འདིའི་གི་ཁ་ཕྱོགས་དེ་ག་པར་འགྲོ་གི་འདུག་ང་ཚོ་དང་དབུས་སྨན་རྩིས་ཁང་དང་འདི་གའི་ཚང་མ་བར་ལ་འབྲེལ་བ་དེ་ག་འདྲ་བཞག་དགོས་ཀྱི་འདུག་འདི་གའི་ཆ་ཚང་སྒང་ལ་ང་ཚོ་རྟོག་ཞིབ་ནན་པོ་ཞིག་བྱེད་དགོས་ཀྱི་འདུག་ད་ཉིན་ཚོགས་འདུ་ཞིག་ཚོགས་པ་རེད། དེ་ཚོ་སྒང་ལ་གོ་བསྡུར་བྱེད་ཟེར་ཡ་འདུག་གོ་བསྡུར་ངོ་མ་བྱེད་ལབ་ཡ་འདུག་སྒང་ལ་མ་བྱེད་ཅིག་གཞན་པ་འདི་ཚོ་སྒང་བྱས་བསྡད་ཤག་ཡིན་ནའང་འདི་ཚོ་རྟག་པར་ཉི་མ་གཅིག་གཉིས་ཚོགས་འདུ་གང་ཚང་ནི་ང་བསྡད་ཐུབ་ཀྱི་མི་འདུག་བ། ད་ངས་མགོ་འབྱེད་མགོ་འབྱེད་དེ་རེད་མ་འགྲོ་ཐུབ་ཀྱི་ཡོད་མ་རེད། ལམ་སྟོན་བྱེད་ཡ་ཙམ་ཞིག་མ་གཏོགས་ཅིག་གི་ནང་དོན་བྱེ་བྲག་རེ་རེ་རེ་ལ་ཕན་ཐོགས་ཡོང་གི་ཡོད་མ་རེད། ཨ་ནི་སྨན་རྫས་ལས་གཞི་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ད་གིན་ངས་ཚན་པ་གཅིག་ལབ་པ་ཡིན། ད་ང་ཚོ་USAID་གི་དངུལ་རག་ཡ་དེ་2024་ནས་སའི་ཀལ་གཅིག་རྫོགས་ཀྱི་ཡོད། ལོ་ལྔ་གང་གསུམ་ཕྱིན་ལོ་བརྒྱད་ཀྱི་སའི་ཀལ་རྫོགས་ཀྱི་ཡོད་རེད། ད་2025་ནས་ཕྱིན་ནས་ཡང་ང་ཚོ་འཆར་གཞི་གསར་པ་ཕུལ་དགོས་པ་རེད། དེ་འཆར་གཞི་གསར་པ་ཕུལ་ཡ་ནང་ལོགས་ལ་ད་འཆར་གཞི་ད་ལྟ་གཞི་ནས་བཟོ་ཡ་ནང་ད་ལོ་ད་ལོ་ཕྱི་ཟླ་གསུམ་ཟླ་བ་གསུམ་ནང་ལོགས་ལ་ང་ཚོ་ཟིན་བྲིས་ཚར་དགོས་པ་རེད། ད་ད་ལྟ་ནས་བརྩིས་པའི་གི་ཟླ་བ་གསུམ་ནང་ལོགས་ལ་ཟིན་བྲིས་ཚར་བ་ཡིན་ན་མ་འོངས་པ་འཆར་གཞི་ཚོ་ཡོང་གི་རེད། དེའི་ནང་ལོགས་ནས་སོ་ནམ་དང་འབྲེལ་བ་ཡོད་པའི་གི་ང་ཚོའི་ལས་གཞི་གཅིག་ནང་ལ་ད་འདི་བསམ་བློ་རེད། མངགས་ཡ་ད་ཚང་མ་ལོགས་ལ་མངགས་བཞག་ཡོད། ཨ་ནི་ཞིང་ས་དེ་ག་དེ་ཁྱོན་བསྡོམས་པའི་ང་ཚོ་ག་ཚོད་འདུག་ལ་དྭགས་ནས་བྱས་ནས་མར་ལྷོ་ཕྱོགས་བར་དུ་བརྩིས་པ་ཡིན་ན་ས་ཞིང་ག་ཚོད་འདུག་དེའི་ནང་ལོགས་ལ་ཡང་ཅིག་སྟོན་འབྲས་ག་ཚོད་རེད། ད་ཤིང་འབྲས་དང་ཨ་ནི་ཤིང་སྣ་རང་འདེབས་ལས་བྱས་བཞག་པ་ག་ཚོད་ག་ཚོད་འདུག་སོ་ནམ་ལོ་གཅིག་ནང་ལ་འདེབས་ལས་བྱས་ག་རེ་འདུག་ཨ་ནི་ད་ནང་བཞིན་གྱི་ད་ས་སྟོང་ལྷག་བསྡད་པ་རྒྱ་གར་ལ་དགོངས་པ་བཏང་ནས་ཡོད་ནས་ག་ཚོད་འདི་གའི་ཚང་མ་ལོགས་ཨ་ནི་ང་ཚོ་ཅིག་ ཤིང་སྣ་འདེབས་ལས་དང་འདི་འདྲའི་སྒང་ལ་ཡང་ཤུགས་རྒྱབ་ཐུབ་ན་བསམ། དེ་ཚོའི་སྒང་ལ་སྨན་རྩིས་ཁང་གི་ལམ་སྟོན་བྱེད་ཡ་དང་སྨན་རྩིས་ཁང་ལ་དགོས་ཡ་གི་རྒྱུ་ཆ་དེ་ཚོ་ག་ཚོད་མང་ང་ཞིག་ང་ཚོ་བོད་པ་རང་བཏབ་ཐུབ་པ་ཡིན་ནའི་སླེབས་འགྲོ་བྱེད་ཀྱི་འདུག་ཧ་གོ་སོང་། ད་འདི་བཏབ་ཐུབ་པ་ཡིན་ནའི་དེ་ཕན་ཐོགས་བྱུང་གི་རེད་བསམ། ནང་སྲིད་བརྒྱུད་ནས་འདུག་བཞིན་བྱེད་བསྡད་ཀྱི་ཡོད། ད་ལྟ་དེ་མ་བཟོ་གྲྭ་ལ་ལྟ་དུས་ཙམ་པ་ཨ་ཁ་དངོས་གནས་བྱས་ན་འདི་གཅིག་ས་ཆ་ཆེ་ཡ་ཅིག་ལ་ཡོད་རོགས་བྱས་ན་བསམ་བསམ་འདྲ་བོ་ཅིག་སྨན་རྩིས་ཁང་གི་ད་འདི་བུ་ཏོག་ཏོག་ཁོ་འདྲ་ཞིག་འདུག་ཆ་རྐྱེན་ནི་འཛོམས་མདོག་ཁ་པོ་འདུག་དེ་བྱུང་སོང་ད་དུང་མི་ཤིན་ཏོག་ཞིག་ཡོད་པ་ཡིན་ན་ཨ་ནི་སྨན་ཐོན་སྐྱེད་དེ་མར་ཤུགས་ཆེར་བཏང་ཐུབ་པ་ཡིན་ན་ངེས་པར་སྨན་རྩིས་ཁང་གིས་སྨན་སྒེར་པར་བཙོང་གི་ཡོད་མ་རེད་ཟེར་ཡ་འདི་ཆོ་མི་འདུག་ཆོ་གལ་མི་འདུག་བོད་ནང་ལོགས་ལ་བོད་སྨན་གྱི་དཔེ་དེ་སྟོབས་འབྱོར་ཆེན་པོ་ཞེ་པོ་དེ་ནས་ཆགས་བསྡད་པ་འདི་འདྲ་ཡོད་རེད། ད་ང་ཚོ་དངུལ་བཟོ་མཁན་ད་མ་རེད། ཡིན་ནའི་སྒྲིག་འཛུགས་འདི་ཡག་པོ་བྱས་ནས་གནས་ཐུབ་པ་བྱེད་ཡ་དང་། ཨ་ནི་སྒྲིག་འཛུགས་འདིའི་ནང་ལས་ཀ་བྱེད་མཁན་མི་ཚོ་ཡིན་ནའི་ང་ཚོའི་གི་མཐུན་རྐྱེན་ག་ལ་གང་འཚམ་ཅིག་ཡག་པོ་ཅིག་སྦྱར་ཐུབ་ཡ་གི་ད་གནས་བབ་འདྲ་བོ་དང་རེ་བ་འདྲ་བོ་ཅིག་ང་ཚོ་འདུག་བཞིན་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་མ་འོངས་པ་ཅིག་སྨན་རྩིས་ཁང་གི་གནས་བབ་ཁོ་རང་ཡར་རྒྱས་བཏང་ཡ་ལ་ཡ་ཨ་ནི་ང་ཚོ་འཆར་གཞི་ག་རེ་ག་རེ་སྒྲིག་དགོས་འདུག་དེ་ཁྱེད་རང་ཚོ་དེའི་འགན་འཁྱེར་མཁན་ཚོས་དགོངས་པ་བཞེས་དགོས་རེད། ང་ཚོའི་ངོས་ནས་ཨ་ནི་མཐུན་འགྱུར་ག་རེ་ག་རེ་ཅིག་བྱེད་ཐུབ་ཀྱི་འདུག་རོགས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་དེ་བཞིན་ངས་ད་གིན་ལབ་པའི་དེ་གང་ལྟར་སྨན་སྦྱོར་དེ་གཅིག་ས་ཆ་རྒྱ་ཆེ་ཡ་ཅིག་ལ་ཡོད་རོགས་བྱས་པ་ཡིན་ན་དངོས་གནས་བཟོ་གྲྭ་ཅིག་ནང་བཞིན་བྱས་ནས་ཕར་བཙུགས་ཐུབ་ཡ་གི་རེ་བ་འདྲ་བོ་ཞིག་ད་རྡ་རམ་ས་ལ་ནི་ས་ཆ་ཆུང་ཆུང་རེད། ད་ད་ལྟ་ཁྱེད་རང་ཚོ་ཅོང་ཏ་ར་ལ་གཅིག་འདུག་ཅོང་ཏ་ར་ཕ་གིར་བཏང་ག་ཕྱིན་པ་ཡིན། ཨ་ནི་སྨན་རྒྱུ་ཁག་ཅིག་ནི་ད་དེ་གྲང་གློག་མ་བཏང་ན་འཕྲོ་བརླག་འགྲོ་གི་ཡོད་པ་སོང་ཙང་ཕ་གིར་དཔེ་གྲང་གློག་ད་ཤུགས་ཆེ་ཆེ་ཐག་ཆོད་ཚ་བའི་སྐབས་ལ་སྐར་མ་5་དེ་ཡར་འཛུལ་ན་འཁྱག་རོམ་ཐོན་ནས་མར་སླེབས་ཡ་བཟོ་འདྲ་ཞིག་འདུག་འདུག་བྱས་ནས་གང་ལྟར་ཨ་ནི་ང་ཚོ་སྨན་རྒྱུ་ཚོ་གིས་ད་ཁྱེད་རང་ཚོ་ད་ལྟ་འགན་འཁྱེར་མཁན་ཚོས་དགོངས་པ་བཞེས་བྱས་ང་ཚོ་དངུལ་མང་པོ་ཅིག་སྨན་རྒྱུ་ནང་ཐིམ་བསྡད་ཀྱི་འདུག་སྨན་དགོས་ཡ་དགོས་ཡ་ཉར་དགོས་ཡ་དེ་གི་དེ་ད་སྡེ་བ་ནས་མ་རག་ཡ་ས་ཁུལ་གཞན་པ་ནས་ལེན་དགོས་ཡ་ད་དེ་ཚོ་མེད་ན་མེད་ཐབས་དེ་ཚོ་ད་མ་ཉར་རང་ཉར་རེད་བ། ཨ་ནི་ཨོ་ཙི་ཅིག་ཁོ་སི་ཛན་སི་ཛན་ལ་རག་ཡ་ཡོད་པ་དེ་ཚོ་ཡིན་ན་ང་ཚོ་དགོས་ཚོད་དགོས་ཚོད་ཅིག་ཉོ་བྱས་པ་ཡིན་ན་ཨ་ནི་མ་རྩ་མང་པོ་ཞེ་པོ་ཅིག་སྨན་རྒྱུ་ནང་ཐིམ་བསྡད་ཡ་དང་ཨ་ནི་མ་རྩ་ཁག་ཅིག་ཡང་སྨན་བཟོས་ཚར་བ་ནང་ལོགས་ལ་ཐིམ་བྱས་གང་ལྟར་ཁྱེད་རང་ཚོ་དངུལ་ཡོད་རྒྱུ་མང་ཆེ་དེ་གའི་ནང་ཐིམ་བསྡད་ཡོད་ད། འདི་ག་ལ་ཁང་པ་ནང་ལ་མང་པོ་ཞེ་པོ་ཅིག་བླུགས་བཞག་པ་རེད་བ། ཨ་ནི་ལག་དངུལ་འདི་ཉུང་རུ་ཕྱིན། ལག་དངུལ་ཁོ་ཉུང་རུ་ཕྱིན་རྗེས་ཨ་ནི་དངུལ་དཀའ་ངལ་འཕྲད་ཀྱི་འདུག་ཟེར་ཡ་སྐད་ཆ་དེ་རེད། དེ་ཡིན་དུས་ཁ་སང་འདི་བ་ཅིག་ཡང་རླུང་འཕྲིན་ཁང་ཅིག་གིས་ང་སྨན་རྩིས་ཁང་གི་དཔལ་འབྱོར་དང་དེ་ཚོ་སྐོར་བཤད་དུས་དཔལ་འབྱོར་སྐོར་སྐད་ཆ་དྲིས་སྐོར་འགན་འཛིན་སྐད་ཆ་དྲིས་ཟེར་བས། སྲིད་ཇུས་དང་དེ་ཚོ་ཅིག་ཁྲིམས་དང་སྒྲིག་གཞི་ཚོ་སྒང་ལ་བཤད་དགོས་ན་ངས་བཤད་ནས་འགྲིག་གི་རེད། དེ་ཚོ་ང་ཚོ་ཇུས་གཏོགས་ཡོད་རེད་བ། གཞན་པ་དཔལ་འབྱོར་ང་ཚོ་ལོ་འཁོར་གཅིག་གི་ནི་སྔོན་རྩིས་བཀའ་འཁྲོལ་སྤྲད་ཡ་དང་དེ་ཚོ་མ་གཏོགས་ཅིག་ང་ཚོ་ལྟ་ཡ་ཡོང་གི་ཡོད་མ་རེད། འགྱུར་བ་ག་ཚོད་འགྲོ་གི་ཡོད་མེད་དེ་ངས་ཤེས་ཀྱི་ཡོད་མ་རེད། དེ་ཁོང་ཚོ་ཉིན་རེ་ཉིན་རེ་ལས་ཀ་བྱེད་མཁན་ཤེས་ཀྱི་རེད་ཟེར་ནས་འདུག་ཅིང་ཞུས་བཞག་ཡོད།